པའོ། ད་ལྟུང་བ་ཁོ་རང་མིང་ལ་ག་རེ་ཟེར་བ་རེད་ཟེར་ན་སྤངས་པ་ལ་ལྟོས་པའི་ལྟུང་བྱེད། སྤངས་པ་ལ་ལྟོས་པ། ད་དེ་རེད། འོ་ཆེད་དུ་བྱ་དང་ལྟོས་པ་དང་འདུས་ཞེས་ཟེར་བ་རེད་ད། རེད་པ། འདུས་དང་དུས་མིན་སྲོག་གཅོད་དང་ཟེར་འདུས་ཞེས་ཟེར་བའི་ལྟུང་བྱེད་རེད་པ། ཡང་འཇིགས་མེད་རྡོ་རྗེས་ད་འདུས་ཞེས་ཟེར་བའི་ལྟུང་བྱེད་ཟེར་མཁན་ག་རེ་གཅིག་རེད། ལྟུང་བ་ཁོ་རང་ངོ་ཚ་དགོས་པ། འདུས་ཞེས་ཟེར་ཟེར་ནས། དགེ་སློང་དང་ཁང་པ་འདྲ་པོ་གཅིག་ན་གང་ལྟར་དགེ་འདུན་གང་ལ་ཟས་མཉམ་ཟ་དགོས་ཀྱི་ཡོད་ཡིན་པ་ལ། ཞལ་ལག་ཞལ་ལག་མཉམ་དུ་བཞེས་དགོས་ཀྱི་ཡོད་ཡིན་པ་ལ། ད་དེ་ནང་ལ་དགེ་སློང་གཉིས་གསུམ་གྱི་ཡན་ཆད་ཅིག་གང་ཡང་རུང་ཅིག་ཕར་ཁུག་ཆ་གཞན་དག་ཅིག་འགྲོ་ཟིན་བསྡད་ནས་ཟ་སོང་ན། འོ་དེ་ལ་འདུས་ཞེས་ཟེར་བ། ཡིན་རྒྱུ་གནས་གཅིག་ལ་ཟ་དགོས་ཀྱི་ཡོད་ཡིན་པ་ལ། ད་དགོས་པ་དང་རྐྱེན་དེ་འདྲ་མེད་པ་ཅིག་གིས་ཁོ་རང་ཟུར་དུ་མི་ད་འདུས་ཞེས་ཟེར་བ་ཟེར་དུས་མི་གཅིག་གཉིས་ཙམ་ཟ་བ་ཕན་ཡོད་མ་རེད། མི་གསུམ་ཡན་ཆད་འདྲ་བ་ཅིག་ཕར་འདུས་ནས་ནི་སོ་སོ་ཁ་ཟ་སོང་ན་འདུས་ཞེས་ཟེར་བའི་ལྟུང་བྱེད། ད་དེ་ཁོ་དགག་བྱ་ག་རེ་ཡོད་ཟེར་ན་ཅིག་དགེ་འདུན་གྱི་དབྱེན་ཡོང་ཡ་དགག་བྱ་འདྲ་པོ་དང་། ད་ཅིག་དགེ་འདུན་ཐུགས་མི་མཐུན་པ་དང་དེ་འདྲའི་དགག་བྱ་ཡོང་གི་རེད་པ། ཁོ་ཚོ་དགེ་འདུན་མཉམ་དུ་ལ་མ་ཟ་ཅིག་པ་སོ་ནས་བཤད་དུས་མི་རྣམ་འགྱུར་འདྲ་པོ་དེ་ག་རེ་ནས་ཡག་པོ་ཅིག་ཐོན་གི་ཡོད་མ་རེད་པ། འོ་དེ་རེད། ད་དེ་ལ་ང་ཚོ་དེ་ཟེར་རེད། འདུས་ཞེས་ཟེར་བའི་ལྟུང་བྱེད་རེད་པ། འོ་ད་དེ་ག་འདྲ་རེད་ཟེར་ན་ཤེད་གཙོ་བོ་ས་རེད། ད་ཁོ་རང་འདྲ་དེ་ག་རེ་ནོར་ར་འདྲ་པོ་འཁྲུལ་པ་འདྲ་པོ་དེ་འདྲ་མ་ཡིན་པ་ཅིག་ད་ང་ཚོ་ཁ་ཁ་ཟ་དགོས་བསམ་ནས་འདུ་ཤེས་གཙོ་བོ་བྱས་ནས་འོ་དེ་འདྲ་ཟ་བ་ཅིག་དགོས་རེད། ཤེད་གཙོ་བོ། ཨང་ཡ། སོ་སོར་ངེས་པའི་ཟས་ཀྱི་གནས་ཅན་དག་ལས་གཞན་པའི་དགེ་སློང་དགེ་འདུན་དུ་གྱུར་པ་མཚམས་ཀྱི་ནང་ན་གནས་པ་དག་གི་ཟན་ལྷག་མ་ཡིན་པ་ཉིད་ནའོ་ཟེར་རེད། ད་དེ་ལ་ནི་འདུས་ཞེས་ཟེར་བའི་ལྟུང་བྱེད་དེ་སྐྱེ་བ་ལ་ག་རེ་ཡོད་ཟེར་ན། སོ་སོར་ངེས་པའི་ཟས་ཀྱི་གནས་ཅན་དག་ལས་གཞན་ཟེར་ཏེ། ཡང་དེར་དགོས་པ་འདྲ་པོ་དེ་འདྲའི་དབང་གིས་སོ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 ་ཁ་ཁ་ཁ་ཟ་དགོས་མཁན་ཅིག་ཡོད་རེད་པ། སོ་སོ་ཟ་དགོས་མཁན་ཅིག་ཡོད་རེད་པ། དཔེར་ན་ང་ཚོ་དགེ་ལེན་འདྲ་པོ་དེ་འདྲ་ཡིན་ན་ཁ་ཅིག་སྒོམ་ཆུ་དང་ཞལ་ལག་མཆོད་དགོས་མཁན་འདྲ་པོ་དང་། དགེ་འདུན་མ་ནང་ལ་མཆོད་དགོས་མཁན་དེ་འདྲའི་སོ་སོ་ངེས་གཏན་གྱི་ཅིག་ཡོད་རེད་པ། འོ་དེ་འདྲའི་ལས་གཞན་ཡིན་པ། ད་དེ་འདྲའི་མ་ཡིན་པ། སོ་སོར་ངེས་པའི་ཟས་ཀྱི་གནས་ཅན་དག་ལས་གཞན་པའི། དགེ་སློང་གི་དགེ་འདུན་དུ་གྱུར་པ། མཚམས་ཀྱི་ནང་ན་གནས་པ་དག་གིས། དམངས་འདྲ་པོ་ད་ཟ་ས་དེ་གནས་ད་གནས་གང་ཡིན་ན་འདྲ་ཁ་དེ་མཚམས་ཀྱི་ནང་ལ་བྱས། ད་དག་གི་ཟན་ལྷན་ཅིག་ལྷན་ཅིག་མ་ཡིན་པ་ཉིད་ལའོ། ཨོ་དེ། ཨོ་དེ་རེད། མཚམས་ནང་མཉམ་དུ་ཟ་དགོས་ཀྱི་ཡོད་ཡིན་པ་ལས་ཨོ་ལྷན་ཅིག་མ་ཡིན་པ་ཟ་སོང་ཡིན། ཨ་རེད། མཚམས་ཀྱི་ནང་ནས་མཉམ་དུ་ལྷན་ཅིག་ཏུ་ཟ་དགོས་པ་ཡིན་པ་ལས་ཨོ་ལྷན་ཅིག་མ་ཡིན་པ་ལ་ནི་ལྟུང་བ་སྐྱེ་གི་རེད། སོ་སོ་ངེས་པ་དེ་འདྲ་ཡིན་ན། སོ་སོ་ངེས་པ་ཡིན་པ་དང་མཉམ་དུ་ངེས་པ་དང་མཉམ་དུ་ཟ་དགོས་ཀྱི་མེད་ན་དེ་སྐྱེ་གི་མ་རེད་པ། དེ་ཚོ་ང་ཚོ་ཐབ་རེ་འདྲ་པོ་དེ་ཉེ་བ་འདྲ་པོ་དེ་ཚོ་རང་གང་དུ་ཟ་གྲྭ་པ་མང་གི་ཡི་གེ་ནང་ཤེས་ན་དེ་འདྲ་ག་ཡི་གོ་འདུས་ཟེར་ལྟུང་བ་སྐྱེ་གི་ཡོད་མ་རེད་པ། མ་ཡིན་པ་ཉིད་ལའོ། ལྷན་ཅིག་པའིའོ། དེ་ཟེར་གྱི་འདྲ། ལྷན་ཅིག་པ་ཟེར་དུས་ཡང་ཁ་ཤས་ཅིག་གིས་སྔོན་ཙམ་ཅིག་རོ་སྔོན་ཙམ་ཅིག་ནང་ལོགས་ཚོམས་ཀྱི་ནང་དུ་བ་ཟ། ཁ་ཤས་ཅུང་ཙག་ཙིག་དུ་བ་ཕྱི་ལོགས་ཟ་སོང་དེ་འདྲ་ཙམ་གྱིས་འདུས་ཟ་བ་དེ་འགྲིག་གི་མ་རེད། འདུས་ཟ་དུས་ད་ང་ཚོ་མ་དུས་མཉམ་དུ་འགྲོ་ཅིག་ཨ་རེད། ཁ་ཤས་ནང་ལ་ཟ་དུས་ཁ་ཤས་ཕྱི་ལོགས་ཟ་དུས་མཉམ་རེ་ཞིག་དགོས་མ་གཏོགས་སྔ་ཕྱི་རིམ་པ་བྱེད་པ་ཙམ་འགྲིག་མ་རེད། དེ་འདྲ་ཡོང་གི་རེད་པ་ད། ཨ་རེད། ལྷན་ཅིག་པའིའོ། དེ་ཅིག་ཅར་ཟ་བ་དང་ངོ་ཨ་རེད། ལྷན་ཅིག་ཟེར་དུས་དེ་མི་ད་ག་ད་འོ་ད་འདུས་སངས་རྒྱས་ད་དགེ་སློང་གཉིས་གསུམ་རབ་ཅིག་ཡིན་ནའང་ཁོ་ཚོ་རང་མལ་རིང་དུ་ཟ་ཤེས་ན་སྔ་ཕྱི་རིང་དུ་ཟ་འགྲིག་ཡོད་མ་རེད། ཁོ་ཚོ་མཉམ་དུ་ལྷན་ཅིག་ཟ་དགོས་རེད། དེ་ནི་ཅིག་ཅར། ནང་ལོགས་ཀྱི་ཚོགས་པ་དེ་དག་ཁོ་གཉིས་ཅིག་ཅར་དུ་ཟ་དགོས། དུས་མཉམ་དུ་ཟ་དགོས་རེད། ཅིག་ཅར་ཟ་བ་ཡང་ངོ་། གསུམ་ལ་སོགས་པ་དང་ངོ་། ད་འདུས་ཤིང་སངས་རྒྱས་ཀྱི་འདུས་ཡག་དེར་མང་ག་ཚོད་འདུས་དགོས་ཟེར་ན། ད་ཉུང་མཐའ་ལ་གསུམ། ད་གཉིས་ཙམ་ལོག་ཟེར་ན་གཅིག་མེད་ཡིན་མིན་འགྲོ། ཨ་རེད། ད་གསུམ་དང་ད་དེ་ནས་ཡ་ག་ཚོད་ཡིན་ན་ནི་ད་འདུས་པ་རེད་བ། གཅིག་དང་གཉིས་ལ་འདུས་པའི་གི་ཐ་སྙད་མེད་མིན་འགྲོ། གསུམ་ལ་སོགས་པ་དང་ངོ་། དགེ་སློང་རྣམས་ཀྱིའོ། ད་དེ་སངས་རྒྱས་དེ་ནི་ག་རེ་ཟེར་ན་དགེ་སློང་རྣམས་ཀྱི་རེད། མ་གཏོགས་ཅིག་དགེ་བཙུན་གྱི་འདུས་ཟེར་ལྟུང་བ་གཅིག་མེད་རེད་བ། དགེ་སློང་རྣམས་ཀྱིའོ། དགེ་སློང་རྣམ་པ་ཇི་ལྟ་བུས་གོས་མེད་པའི། གོས་མེད་པའི་ཟས་གཉིས་རྙེད་པ་བྱེད་པ་པོ་ཉིད་ཡིན་པ་བཞིན་ནོ། ད་ནི་དེ་དཔེ་བཀོད་མི་འདྲ། དཔེར་ན་འདི་མི་འདྲ། གོས་མེད་པ་ཟེར་མཁན་དེ་འདི་མི་འདྲ་འོང་ས། མུ་སྟེགས་པའི་འདུག་གནས་ཟས་ཟ་དུས་ཟས་གཉིས་པ་ཟ་སོང་ན་སྐྱེ་གི་ཡོད་ཨ་རེད། གོས་མེད་པ་ཟེར་དུས་གཅེར་བུ་པ་ལ། གཅེར་བུ་པ་ལ་གོས་མེད་པ་ཟེར་གི་ཡོད་རེད་བ། གཅེར་བུ་མུ་སྟེགས་པའི་འདུག་གནས་ཟས་གཉིས་པ་དེ་ཟ་སོང་ན་མུ་སྟེགས་པའི་འདུག་གནས་ཟས་ཟས་ལྟུང་བ་སྐྱེ་གི་ཡོད་རེད་བ། འོ་དེ་ནང་བཞིན་ཟེར་མི་འགྲོ། དགེ་སློང་རྣམ་པ་ཇི་ལྟ་བུའི་གོས་མེད་པའི་ཟས་རྙེད་པ་བྱེད་པ་པོ་ཉིད་ཡིན་པ་བཞིན་ནོ། མུ་སྟེགས་པའི་འདི་ནི་ཟས་ཟ་བའི་གི་ལྟུང་བའི་བྱེད་པ་པོ་དེ་དགེ་སློང་དེ་ག་འདྲ་ཞིག་དགོས་རེད་ཟེར་ན། ཟས་རྙེད་པ་ཟ་དེ་དེ་ཁོ་ལྟུང་བ་མུ་སྟེགས་པའི་འདི་ནི་ཟས་ཟ་བའི་ལྟུང་བའི་བྱེད་པ་པོ་རེད་ཀྱི་འདུག་བ། དེ་ནང་བཞིན་གྱི་ད་ལྟའི་འདི་ཡང་དེ་ནི་དགེ་སློང་ཡིན་པ་དང་དེ་ཡང་དགེ་སློང་གསུམ་ཡན་ཆད་འདུས་ནས་ཟ་བ་ཞིག་དགོས་རེད། ལྟུང་བའི་བྱེད་པ་པོ་དེ། དཔེ་དེ་ག་རེ་ཟེར། དཔེ་བཀོད་དེ། ཟས་གཅིག་ཟ་དུས་ཁོ་ལྟུང་བའི་བྱེད་པ་པོ་རེད་ཡོད་མ་རེད་བ། ཟས་གཉིས་པ་དེ་ཟ་དུས་དེ་ལྟུང་བའི་བྱེད་པ་པོ་རེད་བ། དེ་ནང་བཞིན། ད་འདི་གི་འདུས་ཤིང་ཟ་བའི་ལྟུང་བ་གི་དེ་བྱེད་པ་པོ་དེ་དགེ་སློང་ཡིན་པ་དང་དེ་ཡང་དགེ་སློང་གསུམ་ལ་སོགས་པ་ཡན་ཆད་ནི་འདུས་པ་ཅིག་ལྟུང་བའི་བྱེད་པ་པོ་ཡིན་མ་གཏོགས་དེ་མན་ཆད་དེ་ལྟུང་བའི་བྱེད་པ་པོ་མ་ཡིན་ཟེར་མོ་ར། དེ་བཞིན། དུས་ད་འདི་དམིགས་བསལ་ཡིན་པ་འདྲ། དུས་སྟོན་ཆེན་པོ་ལས་གཞན་པ་ལའོ། ཡང་མི་ང་ཚོ་དུས་སྟོན་འདྲ་པོ་དེ་ད་རྟེན་འབྲེལ་འདྲ་པོ་དེ་འདྲ་གི་ད་ང་ཚོའི་འདུལ་བ་སོང་ཡིན་ན་དགག་དབྱེ་གི་སོང་འདྲ་པོ་དེ་འདྲ་གི་དགའ་སྟོན་འདྲ་པོ་དེ་འདྲ་ཡིན་ན་དེ་ནས་འོ་ཟུར་དུ་ཟ་ན་དེ་ལ་ཉེས་པ་ཡོད་མ་རེད། འདི་10་པོ་དམིགས་བསལ་ནང་ལ་ཡོད་མ་རེད་ཁ་ས། ཁ་རོ་སྲ་བརྐྱང་གི་ལྟུང་མེད་དམིགས་བསལ་10འི་ནང་འདི་ས་དེ་ཡོང་ཡོད་ད། སྲ་བརྐྱང་དམིགས་བསལ་10་ཡོད་པ། ཆང་སོགས་བཅུ་ལ་ལྟུང་མེད་ཟེར་གྱི་བ། འདི་ས་དེ་ཡོང་ཡོད་ད། རྩ་བ་གཉིས་པ། འདི་བཞིན་ཡང་ས་ཡིན་ན། དེ་ཡོད་རེད་ཡོད་རེད། དེ་ལྟུང་མེད་10འི་གྲངས་ལ་ཡོད་རེད། ད་ག་ན་ང་ཚོ་སྲ་བརྐྱང་དང་ད་དེ་འདྲའི་ག་གི་དམིགས་བསལ་ད་དེ་བྱས་ད་དུས་སྟོན་རིགས་ཡོད་རེད་བ། ཡིན་རྒྱུ་ཁོ་རང་ནང་ལ་བཤད་ན་ད་ཅི་ག་རེ་ཟེར་དོང་ཁའི་མེ་ཏོག་ཡིན་གྱི་རྔ་བ་དང་དེ་རིགས་གནས་དགོས་ཟེར་བཞག་ཡུལ་དུས་ལྟར་བ་ང་ཚོ་ན་མེ་ཏོག་དོང་ཁའི་མེ་ཏོག་ཟེར་གྱི་དེ་རྔ་འོང་དུས་འོ་མི་གང་ག་སྐྱིད་སྐྱིད་འདྲ་བོ་བྱས་ནས་དེ་འདྲའི་ཅིག་དུས་སྟོན་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་ས་རེད་བ། འོ་དེ་འདྲའི་གནས་དགོས་འདྲ་བོ་དེ་འདྲ་ཡིན་ན་ཨ་ནི་འདུས་ཤིང་ཟ་ན་ལ་ལྟུང་བ་མེད། དུས་སྟོན་ཆེན་པོ་ལས་གཞན་པ་ལའོ། དེ་དུས་སྟོན་ཡིན་གྱི་རོ་དང་། འོ་དེ། དེ་དམིགས་བསལ་རེད་ཨ་མི། ད་དེ་ང་ཚོ་ལས་ལ་རག་མང་མ་སྲ་བརྐྱང་ག་ཚོད་ཅིག་མ་རེད། ཆང་སོགས་བཅུ་ལ་ལྟུང་མེད་ཟེར་མ་སྲ་བརྐྱང་ག་ཚོད་ཅིག་རེད། དུས་ས་དེ་ཡོད་ཡོད་རེད། ད་འདི་འགྲོ་ནི་ཡོད་ཀྱི་ན་ནི་མི་ཤེས་པས། འདི་མེད་པས་རབ་ཏུ་བྱུང་བའི་ཟེར་རེད། ཟས་ལས་གཞན་པའོ། རྟགས་འདི་མེད་པས་རབ་ཏུ་བྱུང་བའི་ཟས་ལས་གཞན་པའོ། ད་དུ་རྟགས་དུ་ག་རེ་རེད་ཟེར་ན། ན་བ་དེ་འདྲ་ལ་ཡང་སྐྱེ་གི་ཡོད་རེད། དཔེར་ན་ད་འདུས་ཤིང་ཟ་དུས་ཡིན་ན་མིན་གཅིག་གི་དུས་མཉམ་རང་ཡིན་པའི་ཁྱབ་པ་མེད་མཁན་ཅིག་ཐབ་ཚང་ག་རེ་ཞིག་མ་བཏང་ག་ནས་ཚོགས་པ་ཁ་ཤས་ཅིག་ཟ་རྒྱུ་ད་དམིགས་བསལ་ལས་ཀའི་དབང་གིས་དེ་འདྲ་ཡོང་གི་རེད་མ་གཏོགས་འོ་དེ་འདྲ་ཟ་སོང་ན་ཡང་དུས་ལ་མ་བབ་ཟ་ན་དེ་ལྟུང་བ་རེད། ད་དེ་ལ་དམིགས་བསལ་ཅིག་ཕུལ་དགོས་འདྲ། རྟགས་དེ་མེད་པས་རབ་ཏུ་བྱུང་བའི་ཟས་ལས་གཞན་པའོ་ཟེར་གྱི་འདུག་དུས་ལ་མ་བབ་ག་ནས་ཟ་ཆོག་གི་དེ་ལས་ག་རེ་ཡོད་རེད་ཟེར་ན། གང་བྱས་ན་དེ་ལས་གཞན་པའི་རྫས་དུས་ལ་མ་བབ་ཟོས་ན་ལྟུང་འགྱུར། མ་རེད། དཔེར་ན་དགེ་འདུན་མཉམ་དུ་ཟ་དགོས་ཀྱི་ཡོད་པ་ལས། ཟ་མ་རན་ག་ནས་ཁ་ཤས་ཀྱིས་ཟ་ན། ལྟུང་བ་མེད་པའི་སྐབས་ཡོད་རེད་ཟེར་ན་ཡོད་རེད། ག་རེ་ཟེར་ན་རྟགས་འདི་མེད་པ་ཟེར་དུས། 10་པོ། རྟགས་འདི་མེད་ཟེར་ཆོས་འདི་པའི་རབ་བྱུང་གི་རྟགས་མེད་མཁན་གྱི་ཕྱི་རོལ་པ་དེ་བཞག་དེ་འདྲའི་གི་ཕྱི་རོལ་པ་དེ་འདྲའི་གི་འདུལ་ཡག་གི་ཆེད་དུ་ཟས་སྔ་ས་ཟ་དགོས་ཡ་ན། རེད་བ། ཕྱི་རོལ་པ་དེ་ཚོ་དད་པ་སྐྱེ་ཡ་འདྲ་པོ་དང་ཁོ་ཚོ་ལ་ཕན་ཡོན་ཆེན་པོ་དོན་དག་ཆེན་པོ་སྒྲུབ་རྒྱུ་ཡོད་མཁན་གྱི་དེ་འདྲ་ཡོད་ན་དེ་ཚོའི་དོན་དུ་ཡིན་ན་ཨ་ནི་ཟས་དེ་སྔོན་ལ་ཟ་སོང་ན་ཨ་ནི་དུས་ལ་མ་བབ་པ་ཟ་བའི་ལྟུང་བ་དེ་འབྱུང་གི་མ་རེད། དེ་རེད་འདུག་སྟེ་རྟགས་མེད་པས། རྟགས་དེ་མེད་ཟེར་ཏེ་ནང་པའི་རྟགས་མེད་པའི་ཕྱི་རོལ་པ་བྱུང་ཡོད་རེད་བ། ཨོ་དེ་ཚོ་ཕར་ཅིག་བཏུལ་ཡག་འདྲ་པོ་དང་བསྟན་པ་ལ་བཅུག་ཡག་འདྲ་པོ་དང་དེ་འདྲའི་དགོས་པ་ཁྱད་པར་ཅན་གྱི་ཡོད་ན། ཨ་ནི་ཟས་དེ་སྔོན་ལ་ཟ་ཆོག་གི་ཡོད་རེད། དེ་མ་ཡིན་པའི་གི་དགེ་འདུན་གྱི་ཟ་མ་རན་པ་ཟ་སོང་ན། ཨོ་དེ་དུས་ལ་མ་བབ་པའི་ཟས་ཟ་ཡི་ལྟུང་ཡོད། དེ་རེད་སོང་། རེད། རྟགས་མེད་ཟེར་ག་རེ་ཟེར། ཨོ་ཆོས་འདི་པའི་རབ་བྱུང་གི་རྟགས་འདི་མེད་པས། ཨོ་ཕྱི་རོལ་པ་དེ་འདྲའི་འདོད་ཡག་གི་དགོས་པ་འདྲ་པོ་དེ་འདྲ་ཡོད་ན། ནི་དགེ་འདུན་ཞལ་ལག་མཉམ་དུ་མཆོད་པའི་སྐབས་མ་ཡིན་ན་ཡང་འོ་དེའི་སྔོན་ལ་ཟ་སོང་ན་དུས་སུ་མ་བབ་པ་ཟ་བའི་ལྟུང་བ་མེད། འོ་དེ་ལས་གཞན་པ་དུས་སུ་མ་བབ་པ་ཟ་བ་དེ་ལ་དེ་ལས་གཞན་པ་ཅིག་དགོས། དེ་འདྲའི་ལ་ད་དུས་ལ་མ་བབ་པ་ཟ་བའི་ལྟུང་བ་མི་སྐྱེ་ཟེར་བ་རེད། གཞན་པའོ། ད་ནི་དེའི་ལྟུང་བ་དེ་གི་མཐར་ཐུག་འགྲོ་ག་དུས་སྐྱེ་རེད་ཟེར་ན་ཟོས་ནའོ། རེད་བ། ཕ་གི་ལག་ཏུ་ལེན་པ་ཙམ་འདྲ་བ་དང་དེ་འདྲའི་གི་ཕ་གི་ཚོགས་པ་འདྲ་བ་དེ་འདྲ་ཙམ་འགྲིག་གི་མ་རེད། ཟོས་ནའོ། དེར་འོང་བར་བྱ་བ་ཉིད་དུ་གནས་པ་མཚམས་ཀྱི་ནང་ན་འཁོད་པ་དག་གིས་འོང་བ་ཉིད་མ་དྲིས་པ་ཟ་ན་འདའ་བའི་ཕྱིས་ཉིད་དུ། ད་འདི་ཕྱིས་ཉིད་དུ་དེ་མི་ལྟུང་བ་ནམ་ཡང་ཅིག་བསྟན་འདྲ། ག་རེ་ཟེར་ན། དེ་འདི་འདྲ་ཟེར་ན་དཔེར་ན་དགེ་འདུན་དམངས་འདྲ་པོ་གཅིག་ང་ཚོ་གནས་ཁང་འདྲ་པོ་ཁང་པ་གཅིག་ནང་བསྡད། དགེ་འདུན་ཚོགས་པ་གཅིག་དཔེར་ན་ཕྱི་ལོགས་དུ་བ་ཞིག་བསྡད་ཡོད་ཅེས་དཔེར་ན་ང་ཚོ་འདི་འདྲ་ཡོང་ར་བ། འཇང་དགུན་ཆོས་སོང་བ་དེ་འདྲ་བསྡད་དེ་ཁང་པ་ཁང་གཉིས་གཉིས་ཟེར་ན་བསྡད་ཡོང་ར་བ། འོ་དེ་འདྲ་ཡོང་བ་དེའི་ཚེ་ད་དགེ་འདུན་ནང་ལ་བཞུགས་མཁན་དེ་ཚོ་གིས། ཕྱི་ལོགས་ཀྱི་དེ་ཚོ་གིས་ཟས་མཉམ་དུ་ཟ་ས་ཡོང་གི་ཡོད་རེད་ད་མ་རེད་ཟེར་ཏེ་སྐད་ཆ་མ་དྲིས་པ་བྱས་ནས་ཁོ་རང་ཚོ་སྔོན་ལ་ཟ་བཞག་ཡིན་ན། འོ་དེ་ཟ་བཞག་ན་ད་ལྟུང་བ་ཕྱིས་རེད་ཕྱིས། འདུས་ཤིང་ཟ་བའི་ལྟུང་བ་ཕྱིས་ཀ་ན་མེད། དེར་འོང་བ་ཟེར་ཏེ། ཕྱི་ལོགས་ཀྱི་དེ་ཚོ་ད་ནང་ལོགས་ཡ་ང་ཚོ་ཁ་ལག་ཟ་གི་མཉམ་དུ་ཡོང་གི་རེད་ད་ཡོང་གི་རེད་མ་རེད་ཟེར་སྐད་ཆ་ཁྱོན་མ་དྲིས་པ་བྱས། ཨོ་ཁོ་རང་ཚོ་དེ་ནི་ད་གྱ་ཚོམ་དུ་ཟ་བྱས་ན། དེ་ཕྱིས་རེད་ཟེར། རེད་སོང་། དེར་འོང་བར་བྱ་བ་ཉིད་དུ། གནས་པ། མཚམས་ཀྱི་ནང་ན་འཁོད་པ་དག་གིས་འོང་བ་ཉིད་མ་དྲིས་པ་ཟ་སོང་། ད་ཁོ་ཚོ་ཡོང་གི་རེད་ཟེར་ན་ཡོང་གི་རེད་ཟེར་ན་ད་ཡང་སྒུག་སྒུག་དགོས་རེད་བ། ཡོང་གི་མ་རེད་ཟེར་ན་ད་ཟ་ན་ཉེས་པ་ཡོད་མ་རེད་བ། ཨོ། ཟ་ན་འདའ་བའི་ཉེས་བྱེད་དོ། རེད་སོང་། ད་དེ་གོ་བ་དེ་རག་སོང་། ག་རེ་ཟེར་ཟེར། དེར་འོང་བ་ཟེར་དུས། ད་དགེ་འདུན་གང་དུ་གནས་ཁང་ནང་བསྡད་ཀྱི་རེད་ཟེར། ད་ཕྱི་ལོགས་ཀྱི་དུ་བ་ཅིག་ཁང་པ་རུ་གཞན་དག་ཅིག་བསྡད་མཁན་གཉིས་ཡོད་ན། ད་ཞལ་ལག་སྐབས་སུ་ནང་ལ་བཞུགས་མཁན་དེ་ཚོ་གིས་ད་ཕྱི་ལོགས་དེ་ཚོ་ནང་ལ་ཡོང་གི་རེད་ཡོང་གི་མ་རེད་ཟེར་སྐད་ཆ་ཁྱོན་ནས་མ་དྲིས་པ་བྱས་ནས་གྱ་ཚོམ་དུ་ཟ་སོང་ན། ཨོ་དེ་ནི་འདུས་ཤིང་ཟ་བའི་ལྟུང་བ་སྐྱེ་གི་རེད། འདུས་ཤིང་ཟ་བའི་ལྟུང་བ་དངོས་གཞི་མ་བྱས་པ་བྱས་ཕྱིས་ཉིད། ཨ་རེད། ད་ག་ནས་བཅས་པ་དེ་ལས་འདའ་བའི་གི་ནི་ཕྱིས་ཉིད་དོ། གང་ཡང་རུང་བ་ཅུང་ཟད་ཅིག་བྲིམས་ན་ཡང་ཟན་གཅིག་པ་ཉིད་ཡིན་ནོ། ད་འདུས་ཤིང་ཟ་བའི་ལྟུང་བ་ཟེར་དུས་ང་ཚོ་ཟས་དེ་ཡོངས་རྫོགས་པ་རྫོགས་པ་བར་དུ་ཟ་དགོས་རེད་དེ་དགོས་མ་རེད། ཨ་རེད། འདུས་ཤིང་ཟ་དུས་དེ་ནི་དང་པོ་ནས་ཁོ་རང་ཏོག་ཙམ་ཅིག་ཟ་ན་ཟ་ཚར་འགྲོ། འོ་དེ་འདུག་ད་འདུས་ཤིང་ཟ་བའི་ལྟུང་བ་དེ་སྐྱེ་འོང་འདུག་ཆ་ཚང་ཆ་ཚང་ཟ་ཚར་དགོས་མེད་པར། གང་ཡང་རུང་བ་ཅུང་ཟད་ཅིག་བྲིམས་ན་ཡང་ཟན་གཅིག་པ་ཉིད་ཡིན་ནོ། འགྲོ་བ་ཆད་པའམ་གློ་བུར་དུ་འོངས་པ་དང་ནད་པ་དང་ནད་གཡོག་དང་དགེ་སྐོས་ལས་གཞན་པའི་ཐམས་ཅད་ཀྱིས་མ་ཟོས་པར། གཡོ་མལ་དང་། ལྕེ་འཕུང་ཟེར་གྱི་ལྕེ་སྤུང་སྤུང་རེད་འཕུང་རེད་ཁྱོད་ཚོ་ནི། ཕ་ཡི་བུ་ང་བུང་རེད། ད་རིང་འབྲིང་ནང་ལ་ཟེར་ན་སྤུང་རེད་ཤག་ང་ཚོ་ཡ་མང་པོ་སྤུང་ཡ་སྦྱོར་བ། ད་དོན་དག་གཅིག་པ་བུང་ཟེར་དེ་ལས་དེ་མང་པོ་སྤུང་ཡ་གོ་མེད་འགྲོ། སྣོད་དེ་ཟ་བར་མི་བྱའོ། ད་འདི་དེ་རེད་ཤག་བསླབ་བྱ་ཅིག་རེད་ཤག་ག་རེ་ཟེར་ན་དཔེར་ན་འདི་ཡོང་རོགས་ང་ཚོ་ད་དགེ་འདུན་གྱི་ཞལ་ལག་ཕུལ་མཉམ་དུ་ཡང་མང་པོ་ཅིག་མཉམ་དུ་སྤུངས་བཞག་པ་ཅིག་ཡོང་རོགས། ཨ་རེད། ཨོ་དེ་ནང་ལས་ད་གཞན་དག་གང་ག་ཟ་མ་རན་གོང་ནས་ཟ་ཆོག་གི་འདིར་ག་རེ་ཡོད་རེད་ཟེར་ན་འགྲོ་བ་ཆད་པ། ཁ་ཅིག་དོན་དག་དེ་འགྲོ་གང་ག་དེར་ཡོད་རེད་བ། འགྲོ་བ་ཆད་པ་བྱེད། དེ་ནས་ཡང་གློ་བུར་དུ་འོང་བ་ཟེར། གློ་བུར་དུ་འོང་ཁ་ཅིག་ཡིན་པའི་ཞལ་ལག་དེ་ནང་ལ་ལྟོགས་དེ་མཁན་དེ་འདྲས་ཀྱི་ཡོང་རེད་བ། ཨོ་དེ་འདྲས་དེ་ཚོ་ཡིན་ན་འོང་དམངས་ཀྱིས་མ་ཟ་ན་ཟ་ཆོག་གི་བྱེད། གློ་བུར་འོང་བ་བྱེད། དེ་ནས་ནད་པ་བྱེད། ནད་གཡོག་བྱེད། དགེ་སྐོས་བྱེད། དེ་ནས་དགེ་སྐོས་ཟེར་འོ་ད་དེ་ཚོ་བྱས་ནས་ད་དགེ་སྐོས་ཟེར་དེ་གི་དེ་ཚོ་དགེ་འདུན་གྱི་ལས་བྱེད་གང་གར་གོ་ཆོག་མེད་འགྲོ། འོ་དེ་ལས་གཞན་པ། དེ་ལས་གཞན་པའི། དེ་ལས་གཞན་པའི་དགེ་སློང་གིས་ནི་ཐམས་ཅད་ཀྱིས་མ་ཟོས་པ། གཡོ་མལ་ཟེར་ཏེ་དེ་ཡིན་འདྲ། ང་ཚོ་ཁ་ལག་སོ་སོ་རོང་ཁང་ཡོད་རེད་བ། གཡོ་ཟས་གཡོ་ས། རོང་ཁང་ཡོད་རེད་བ། འོ་དེའི་ནང་ལས་དགེ་འདུན་དམངས་ཀྱིས་ཁ་ལག་མི་གི་མཉམ་དུ་ཡར་སྤུངས་ནས་བཞག་བཞག་དེ་ནས་ཟ་ཆོག་གི་མ་རེད། ཤེས་སོང་། སྤྱི་བུངས་ལས་སྣོད་དེ་ཟ་བར་མི་བྱའོ། ཡ་ད་ག་རེ་ཟེར་ཅི་བཞག་ད། འདི་ག་རེ་ཟེར་ཡ། དགེ་འདུན་དམངས་ཀྱིས་དེ་ནི་མ་ཤི་ག་ན་མཉམ་དུ་གི་སྤྱི་པའི་ཕ་གི་ནང་བཞག་བཞག་ཟེར་དེ་ནི་ཟ་ཆོག་གི་དེ་ག་རེ་ཡོད་ཟེར་ན། འགྲོ་བྱེད་པ། གློ་བུར་འོང་བ། ནད་པ་དང་། འོ་དགེ་སྐོས་བྱེད། འོ་ད་དེ་ཚོ་ལས་གཞན་པའི། ཐམས་ཅད་ཀྱིས་མ་ཟོས་པ་ཟེར་ཏེ་དགེ་འདུན་དམངས་ཐམས་ཅད་ཀྱིས་མ་ཟ་གོང་ནས། བསམ་པ་ཞིག་ཟིན་ཏོ། དེ་ཡིན་ཟེར་ན་ཡང་དེ་ནི་རོང་ཁ་ནང་ལ་ཐབ་རི་དེ་ཚ་བཏགས་ཤོག་ཟེར་ན། རོང་ཁ་འདི་ནང་ལ་དགུ་གྲལ་རེ་དེ་རེད། འདི་ན་ལས་བྱེད་མི་འདུག་དགེ་བསྐོས་མ་གཏོགས། ཁོ་དགེ་བསྐོས་རེད་དེ་རེད་ཐབ་རི་དེ། བསྐོས་པ་གཞན་གྱིས་བྱས་ན་མ་གཏོགས། ད་འདི་གི་དེ་མཚོན་ངོ་ཡོད་ཀྱི་རེད་བསམ་སྟེ་དགེ་བསྐོས་ཟེར་དེ་དགེ་འདུན་གྱི་ད་གི་ལས་བྱེད་ལས་གཞན་པ་གི་ཨ་ནི་ད་གཞན་དག་མ་ཞུས་གང་ནས་ཤེས་ཆོག་མ་རེད་ཟེར་དེ་རེད། བཟའ་བར་མི་བྱའོ། འདུས་ཤིང་ཟ་བའི་ལྟུང་བྱེད་དོ། ད་འདུས་ཤིང་ཟ་བའི་ལྟུང་བྱེད་རྫོགས་སོང་ཨ། ད་དུས་མིན་ག་ཟེར་ཕྱི་དྲོ་ག་ཟེར། དུས་དང་དུས་མིན་རེད་བ། དུས་མིན་ཟེར་གི་འདི་རེད་བས་ཕྱི་དྲོ་ག་ཟེར་མ་རེད། དུས་མིན་རེད། དུས་མིན་ཕྱི་དྲོ་ག་ཟེར་རེད། རེད་བ། བྱིན་ལེན་མ་བྱས་ཟ་བ་དེ་མི་གི་ཁ་ནས་མིད་ད་ཟེར་ནི་དེ་རེད་བ། ད་འདི་འདི་རེད་ད། ཕྱི་དྲོ་ག་ཟེར་རེད། ཕྱག་དང་བཅའ་དང་སྟོབ་པ་དང་འདུས་དང་དུས་མིན་ཟེར་བ། དུས་མིན་ཟེར་མཁན་དེ་ཕྱི་དྲོ་ག་ཟེར་རེད། ད་དུས་མིན་ཟེར་མཁན་དེ་དུས་ཡོལ་མ་ཡོལ་ག་བ་ཟེར་ཡོད་ཟེར་ན། རང་གི་ཕྱེད་ཡོལ་ནས་སྐྱ་རེངས་འཆར་བའི་བར་དུ་ནི་དུས་མ་ཡིན་ནོ། དུས་མ་ཡིན་ཟ་མ་ཆོག་ཟེར་ས་གི་དུས་མ་ཡིན་དེ་ག་རེ་བྱ་ཟེར་ན། རང་གི་གླིང་གི་ཡོལ་བ། རང་གི་གླིང་གི་ཉི་མ་ཕྱེད་ཡོལ་ནས། དེ་ནི་སང་ཉིན་གྱི་སྐྱ་རེངས་མ་ཤར་བར་དུ་ནི་དུས་མ་ཡིན་པ་ཡིན། སང་ཉིན་སྐྱ་རེངས་ཤར་བ་དེ་ཡང་ཉིན་མོའི་ཆ་དེ་ལས་འོང་བ་རེད། ད་འདི་གླིང་འདི་ག་རེ་བརྩིས་སོང་། གཅིག་པུ་ག་རེ་བརྩིས་སོང་། གནས་གླིང་གཙོ་རེད། སྐྱེ་གླིང་གཙོ་རེད། རང་གི་གླིང་གི་ཉི་མ་ཡོལ་མ་ཡོལ་བརྩིས་ཚེ་གླིང་དེར་གཉིས་བརྩིས་འདུག་སྐྱེ་གླིང་ཟེར་མཁན་གཅིག་དང་གནས་གླིང་ཟེར་མཁན་གཉིས་འདུག་གཏམ་བཤད་ག་གནས་གླིང་ད་ང་ཚོ་གཙོ་བོ་གནས་གླིང་གཙོ་མ་རེད། རེད་བ། ང་རང་འདྲ་བའི་སྐྱེ་ས་དང་བོད་པའི་འདྲ་པོ་དང་དེ་འདྲའི་སྐྱེ་འོང་དུས་དེ་དང་ནི་གཞན་དག་རྒྱལ་ཁབ་གཞན་དག་རེད། རྒྱ་གར་འདྲ་པོ་འདི་གཉིས་བར་ལ་ཞེ་དྲག་རྒྱུགས་དུས་གྱུར་བ། དཔེར་ན་ང་ཚོ་བོད་ཀྱི་ད་འདི་ཟེར་ན་བོད་ཀྱི་ག་རེ་ཟེར། དུས་ཚོད་སྔོན་འགྲོ་གི་གྱུར་བ། རྒྱ་གར་དང་ཁོ་གཉིས་ཆུ་ཚོད་ག་ཚོད་རྒྱུགས་པ་རེད། སྔོན་ལ་ག་རེ་འགྲོ་གི་རེད། སྔོན་རྒྱུགས་ན་ཚང་ལ་འགྲོ་གི་གྱུར་བ། ཉི་མ་ཤར་བོད་དེ་རྒྱ་གར་གྱི་བྱང་ཕྱོགས་རེད་དེ་མ་རེད། ཨ་ནི་འཇར་པན་དེ་ནི་ཤར་ཕྱོགས་འཁེལ་དགོས་ན་གང་ལྟར་འཇར་པན་དང་རྒྱ་གར་གཉིས་བར་ཆུ་ཚོད་3དང་ཕྱེད་ཀ་རྒྱུག་འདུག་དཔེར་ན་ད་འཇར་པན་འདྲ་ཅིག་སྐྱེས་པས་ན་འཇར་པན་གྱི་དེ་འདྲ་ཅིག་རེད་བ། འཇར་པན་གྱི་དེར་ཆུ་ཚོད་བརྩིས་པས་ན་ད་ཆུ་ཚོད་12ནང་དོན་དེ་འདུལ་བ་ད་ལྟ་12ཡོལ་འགྲོ་དུས་འདུལ་བ་ད་ལྟ་དེ་རེད་དེ་ཡོད་མ་རེད་བ། ཉི་མ་ཕྱེད་ཡོལ་ཡོད་མ་རེད་བ། ཆུ་ཚོད་9དང་བརྩིས་ཙམ་མ་དེ་རེད་ཡོད་མ་རེད་བ། བྱས་ཙང་དེ་ཆུ་ཚོད་གནས་གླིང་རྫོགས་དགོས་ས་རེད་བ། ད་དེ་ནང་བཞིན་གྱི་བོད་ཀྱི་སྐྱེས་པ་ཡིན་ན་ཡང་གླིང་བསྡད་ས་དེ་གླིང་དེ་ཡང་ཉི་མ་བསྡད་ས་ཕྱིར་འགྲོ་བ་དང་དེ་ཡོང་བ་རེད་བ། འོ་ད་དེའི་ཉི་མ་ཕྱེད་དེ་ཡོལ་སོང་ན། གནས་གླིང་གི་ཉི་མ་ཕྱེད་ཡོལ་སོང་ན་དུས་མིན་ཟ་བའི་ལྟུང་བ། དེ་ཉིད་ལ་ཤེད་གཙོ་བོ། འོ་ད་དེ་ལ་དེ་དགོས་འདུག་དུས་དེ་ལ་དུས་མ་ཡིན་པ་འདུས་ཞེས་པ་གཙོ་བོ་ཨ་ན། དུས་མ་ཡིན་པ་འདུས་པ་ཤེས་པ་མ། དུས་མ་ཡིན་པ་དུས་མ་ཡིན་པ་འདུས་ཤེས་དགོས་འདུག་མ་གཏོགས་ཅིག་གིས་དུས་མ་ཡིན་པ་ལ་ཡིན་པར་འདུས་ཤེས་པ་འགྲོ་བ་ས་མ་ཡིན་པ་ལ་ཡིན་པར་འདུས་ཤེས་ན་ཁྱེད་ཚོ་འདུག་བ་སེལ་བ་རེད་འདུག་ཨ་རེ། འདུས་ཤེས་ག་ཚོད་མུ་བརྒྱད་ག་ཚོད་མུ་བཞི་ག་ཚོད་མུ་དྲུག་ལས། ཨོ་མུ་དྲུག་འདུག་མུ་དྲུག་རེད། དུས་ལ་དུས་མིན་འདུས་ཤེས་པ། དུས་མིན་ལ་དུས་མིན་འདུས་ཤེས་པ། དུས་ལ་དུས་སུ་འདུས་ཤེས་པ། ཨོ་ཟེར་དེ་འདྲ་ཞིག་མུ་དྲུག་ཞིག་འདུག་ཨ་ད་མུ་དྲུག་གི་ནང་ལ་ད་ཁ་ཤས་ཅིག་དངོས་གཞི་འདྲ་པོ་དང་ཁ་ཤས་ནང་མེད་འདྲ་པོ་དང་ཁ་ཤས་ལྟུང་མེད་འདྲ་པོ་དེ་འདྲ་འདུག་ཨོ་ད་འདི་ད་དུས་མ་ཡིན་པ་ལ་དུས་མ་ཡིན་པ་འདུས་ཤེས་ནས་ཟ་སོང་ན། ཨོ་དེ་དུས་མིན་ཟ་ཡི་ལྟུང་བ་དེ་རེད། འདུས་ཤེས་འདི་དགོས་དགོས་རེད། འདུས་ཤེས་མ་འཁྲུལ་བ་དགོས་དགོས་རེད། དེ་ཉིད་ལ་ཤེད་གཙོ་བོ། བཅའ་བ་བྱ་བ་དང་བཟའ་བར་བྱ་བ་ཟོས་ནའོ། འོ་ཟེར། ད་དུས་མིན་ཟ་ཡ་དེར་ག་རེ་བཟའ་བ་དང་བཅའ་བ་ག་རེ་ཡིན་ན་འགྲིག་ཡོད་ཟེར་བ། བཅའ་བ་ཟེར་ག་རེ་བ། འཐུང་ཡག་འདྲ་པོ་དང་དེ་ང་ཚོ་ཡི་འདག་ཡག་རིགས་དེ་རེད་བ། དེ་ཚང་རེ་བ་གཅིག་ནས་གཅིག་འགྲོ་སོང་། སྐྱོ་མ་དང་ཐུག་པ་ཟེར་མཁན་དེ་ཚོ་རེད་འདུག་བ། སྐྱོ་མ་ཟེར་མཁན་ཐུག་པ་ཟེར་མཁན་དེ་ག་རེ་ཟེར། གནོད་བྱེད་ཀྱི་ཁ་ལ་ཡ་ཙོག་ཙོག་མ་བསྟན་གི། དེ་ལ་ཐུག་པ་ཡིན། སྐྱོ་མ་ཟེར་མཁན་དེ། དེའི་ཁ་ལ་ཡ་བལྟས་ཚེ་བསྡད་པ་ཡིན་ན་ཡང་ལག་པའི་སོར་མོ་བསྡད་ན་སོར་མོ་ལྗིད་མ་ཐོན་གི། ཨོ་དེ་ཚོ་རིགས་དེ་བཅའ་བ་རེད་ད། བཅའ་བ་རེད་ཟེར་བ། ཨ་ནི་སོ་རྒྱབ་ཀྱི་ཟ་དགོས་མཁན་དེ་ཚོ་ནི་ཟ་བ་རེད་བ། ཨོ་དེ་ཚོ་ག་རེ་ཡིན་ན་ད་དེ་རིགས་ཡོད་རེད། དུས་མིན་ཟས་ཀྱི་གྲངས་འགྲོ་གི་ཡོད་རེད། དུས་མ་ཡིན་པ་ཟ་བའི་ལྟུང་བྱེད་དོ། ད་དེ་མདོ་ཉུང་ཉུང་རེད་བཞག་ད་འདི་ནི་དུས་མིན་གསོག་འཇོག་རེད་པ། ད་གསོག་འཇོག་རེད་པ། ད་གསོག་འཇོག་ག་རེ། གསོག་འཇོག་སོང་བ་རེད། གསོག་འཇོག་ཟ་བ་ཡིན་གྱི་རེད། ཡི་གེ་ཐོས་ལ་གསོག་འཇོག་ཅིག་འགྲོ་བ། གསོག་འཇོག་གསོག་འཇོག་གོ་ཟིན་གྱི་བ། རེད་པས། རེད། ད་ང་ཚོ་འདི་ཟ་བ་ཞིག་ནི་སྤང་ལྟུང་གང་གི་གསོག་འཇོག་བྱས་པ། འཇོག་གཉིས་ཟེར་གྱི་བ། ལྡང་འཇོག་དང་གསོག་འཇོག་ཟེར་གྱི་འཇོག་འཇོག་དེ་བས་གསོག་འཇོག་སོང་བ་ཡིན་གྱི་རེད། འདི་དང་འདི་གསོག་འཇོག་ཟ་བ་མིན་འགྲོ། ད་མ་གཞི་འདི་ཁོ་ལ་བལྟས་ན་ཧ་གོ་འོང་གི་རེད། ཟ་བ་ཡིན་གྱི་རེད། ཡ། སྔ་དྲོ་བའི་ཟས་བྱིན་ལེན་བྱས་པ་ཕྱི་དྲོ་བའི་ཟས་སུ་དང་། དེར་ཐུན་ཚོད་ལས་འདས་པ་ལྟ་བུ་གསོག་འཇོག་བྱས་པ་ཡིན་ནོ། འདི་ད་ལྟ་བྱས་ན་གསོག་འཇོག་བྱས་པ་མ་ཤེས་མ་སོང་ཨ། ཡང་འདི་ག་འདྲའི་རེད་འདི། མཉན་ཡོད་དུ་གཞོན་ནུ་17་དེ་སྦྱོར་མི་བཟོད་པའོ། རྒྱུ་མཚན་ལུས་འགྲངས་ཤིང་རྒྱགས་པས་ཉོན་མོངས་གཞན་གྱི་རྒྱུར་གྱུར་པ་དང་ཁྱིམ་པ་དང་ཁྱད་མེད་དུ་འགྱུར་བའོ། ཡན་ལག་ལ་བཞི་ལས་བཞི་ལ་དུས་ནི་རང་གི་གླིང་གི་ཕྱེད་ཡོལ་ནས་སྐྱ་རེངས་མ་ཤར་བར་ཡིན་པ་དང་། དེ་ཐམས་ཅད་དེར་འོང་དུས་མིན། དུས་མིན་ག་ཚོད་དེར་བ། དེ་ང་ཚོ་འགྲོ་ཟེར་བ། དེ་དུས་མིན་དེར་ད། ཡིན་པ་དང་མུ་གེའི་དུས་མིན་པའོ། དངོས་པོ། ད་ང་ཚོ་ད་ནི་འདི་དགོས་ཀྱི་རེད། ཡིག་ཟ་བ་དེར། རེད་པ། ད་འདི་གསོག་འཇོག་བྱས་པ་དེར་བཞག་ཡི་གེ་ནང་ལ་འཆང་གཉིས་འཇོག་གཉིས་ཟེར་བའི་འཇོག་གཉིས་ནང་ལ་གསོག་འཇོག་དེ་གསོག་འཇོག་ཟ་བ་རེད་བཞག་ཡ་ད་དེ་གར་སོ་སོ། སྔ་དྲོ་བའི་ཟས་བྱིན་ལེན་བྱས་པ་ཕྱི་དྲོ་བའི་ཟས་སུ། ཡིན་ནམ་ཅིག་གསོག་འཇོག་ལ་དེ་དགོས་ཀྱི་མི་འདུག་ཨོ་སྐྱ་རེངས་འདས་དགོས་མི་འདུག་སྐྱ་རེངས་ཤར་དགོས་མི་མཚན་ཐ་འདས་དགོས་མི་འདུག་དཔེར་ན་སྔ་དྲོ་བྱིན་ལེན་བྱས་ནས་ཕྱི་དྲོ་རེད་ཟེར་ན་དེ་གསོག་འཇོག་རེད་འགྲོ་གི་འདུག་སྔ་དྲོ་བའི་ཟས་བྱིན་ལེན་བྱས་པ་ཕྱི་དྲོ་བའི་ཟས་སུ་དང་། འོ་དེ་ཕྱི་དྲོ་བའི་ཟས་སུ་བཞག་སོང་ད་ཁོ་གསོག་འཇོག་རེད་འགྲོ། དེ་ཐུན་ཚོད་ལས་འདས་པ་ལྟ་བུ། ཡང་ཐུན་ཚོད་ལས་འདས་སོང་དེ་དཔེར་ན་ཇི་སྲིད་འཚོ་རྐྱང་གི་སྨན་འདྲ་པོ་ཅིག་ན། ཁོ་ལ་མ་དྲག་པ་དེ་བྱིན་ལེན་ཞིག་བཞག་བཅུག་ན་དེ་ནད་དྲག་སོང་ན་ཡང་གསོག་འཇོག་རེད་འགྲོ་གི་རེད་བ། ནི་ག་ཚོད་ཞག་བདུན་པའི་སྨན་འདྲ་ཅིག་ན་ཁོ་རང་ཞག་བདུན་བྱིན་གྱིས་བརླབས་བྱིན་ལེན་བྱས་ཤོར་བ། ཞག་བདུན་པ་དེ་ནི་བརྒྱད་པའི་སྐྱ་རེངས་ཤར་འོང་ན་ཡང་གསོག་འཇོག་རེད་འགྲོ་གི་རེད་བ། ད་གང་ལྟར་རང་རང་གི་དུས་ག་དུས་ཡོལ་སོང་ན་དེ་གསོག་འཇོག་རེད་འགྲོ་གི་འདུག་བ། ད་དེ་ལ་བཅུག་དགོས་ཨ་རེད། བྱིན་ལེན་ཡན་ལག་དེ་དགོས་ཨ་རེད། དེ་བ་གསོག་འཇོག་བྱེད་པ་ལ་བྱིན་ལེན་ཡན་ལག་དགོས་རེད་བ། འོ་དེ་རེད། འདས་པ་ལྟ་བུ་གསོག་འཇོག་བྱས་པ་ཡིན་ནོ། དེ་ཉིད་ལ་ཤེད་གཙོ་བོ་ས་དེ་མི་རེད། ད་འདི་གསོག་འཇོག་བྱེད་འདོད་ཀྱི་འདུ་ཤེས་གཙོ་བོ་དགོས་རེད། ལག་ཉ་བླངས་པ། ལག་ཉ་བླངས་པ་མིད་པར་མི་བྱའོ། ད་འདི་དེ་སྐབས་ནས་སྟོབས་པ་འདི་ད་ཉེས་བྱས་བཞི་ཟིན་ད་རེད། ལག་ཉ་ཟ་བ། མཚམས་མཛོད་ཟ་བ། རྗེན་མཛོད་ཟ་བ་ནི་ག་ཟ། ཞག་ལོན་ཟ་བ་ཟེར་ཟ་ཡི་ཉེས་བྱས་ཡོད་བ། འོ་དེ་བཞི་སྟེ། ལག་ཉ་ཟེར་ག་རེ་ཡིན་གོ། ལག་ཉ་དེ་ཡིན་པས་འོ་ཚོ་ག་ཟ། འོ། ཟ་ཡག་ལས། ཟ་ཡི་དུས་ཚོད་ལས་གཞན་པའི་ཆེད་དུ་ན་གང་ལྟར་བྱིན་ལེན་མ་བྱས་པའི་ཟས་ལ་ད་ག་ཟ་རང་དགར་དུ་རིག་པ་དེ། ཨ་རེད། རེད་བ། བྱིན་ལེན་ཟེར་ཨ་འདྲ་པོ་ད་ཟ་ཡག་ཆེད་དུ་ཡིན་ན་ཁོ་ཐུག་དགོས་རེད་བ། གོ་ལ་མ་གི་ད་ག་ཟ་ཐུག་ཐུག་བྱས་པའི་དེ་འདྲའི་ཟས་དེ་ལ་ལག་ཉ་རེད་འགྲོ་ག་འདུག་འོ་དེ་འདྲའི་ལག་ཉ་དེ་ཟ་སོང་ན་ནི་ལག་ཉ་ཟ་བའི་ཉེས་པ་ཟེར་ག་འདུག་ད་དེ་ཁོ་ཚོ་ད་ལྟ་དེ་འདྲའི་ཆགས་པ་རེད་བྱ་དུས་ད་དེ་ཞོར་མ་སོང་བ་མེད། ལག་ཉ་བླངས་པ་མིད་པར་མི་བྱའོ་ཟེར། ད་ལག་ཉ་མིད་པ་དེ་ཟ་བ་རེད་བ། མི་བྱའོ། མཚམས་ཀྱི་ནང་དུ་བཙོས་པ་དང་ཞག་ལོན་པ་ཡང་མི་བྱའོ། མཚམས་མཛོད་ཟེར་མཁན་དེ་ཡིན་པ། མཚམས་མཛོད་ཟེར་མཁན་དེ་རོང་ཁང་དང་རོང་ཁང་གི་ཉེ་འཁོར་ལས་འདས་པ། རོང་ཁང་མ་ཡིན་པ་དང་། རོང་ཁང་གི་ཉེ་འཁོར་གང་རུང་མ་ཡིན་པའི་གི་དེ་ལས་གཞན་དེ་ལ་ཡང་དེ་ནི་གནས་དེ་འདྲ་ལ་བཙོས་སོང་ན་མཚམས་མཛོད་ཟེར། འོ་མཚམས་མཛོད་བྱེད། ད་ཞག་ལོན་ཟེར་མཁན་དེ། ཞག་ལོན་ཟེར་མཁན་དེ་དེ་ཡིན་པ། རོང་ཁང་དང་དེ་དངོས་པོ་རྗེན་པ་མ་ཡིན་པ་བྱས། དངོས་པོ་རྗེན་པ་མ་ཡིན་པ་བྱས་རོང་ཁང་ལས་གཞན་པའི་གི་ད་གནས་གང་ཡང་རུང་བ་ཅིག་ལ་ཡུལ་ཅན་དེ་ནི་བྱིན་ལེན་མ་བྱས་པ་བཞག་སོང་ན་ཞག་ལོན། ད་དེ་བྱས་སོང་ན་མཚམས་མཛོད་ཀྱི་ཉེས་པ་དང་ཞག་ལོན་ཉེས་པ་གཉིས་ཡོད་རེད་བ། དེ་ཟ་སོང་ན་ ཨ་ནི་ག་ས་མཚམས་ཚོད་ཟ་བའི་ཉེས་པ་དང་ཞག་སྣོན་ཟ་བའི་ཉེས་པ་གཉིས་ཡོད་རེད། དེ་ནས་དགེ་སློང་གི་རྩོད་པ་ཡང་ངོ་དེ་དེ་རེད། རྒྱན་རྩོད་རེད། རྒྱན་རྩོད། ད་དེ་རྒྱན་རྩོད་དེ་རུང་ཁང་ཡིན་མིན་ཁྱད་པར་མེད་པ་འདྲ། གང་ལྟར་རུང་བ་མ་ཤེས་པའི་རྩོད་པ་རེད་བ། རུང་ཁང་ཡིན་ན་འདྲ། རུང་ཁང་ལས་གཞན་པའི་གནས་ཡིན་ན་འདྲ། དངོས་པོ་རྗེན་པ་ནི་དགེ་སློང་གི་རུང་བ་མ་ཤེས་པ་ཞིག་རྩོད་པ་ཡོད་རེད་ད། ཡིན་ན་མི་ཞིག་རྩོད་དགོས་དགོས་མ་རེད་ད། ད་ག་མེ་ལ་སྐྲག་ན་རིག་ཡོད་རེད། ང་ཚོ་ཞོག་ཁོག་སོང་དེ་རེད། མེ་ལ་སྐྲག་ཤེས་ན་དེ་རིག་འགྲོ་བ་རེད། རྒྱན་རྩོད་རིག་ཡོད་རེད། ནམ་རྒྱུན་ང་ཚོ་རྒྱན་རྩོད་ཀྱི་ཉེས་པ་ཁེལ་ཡ་དང་ནི་ག་ས། ས་བོན་གཅོད་པའི་ཉེས་པ་ཁེལ་ཡ་དེ་འདྲ་གི་ཆེད་དུ་ནམ་རྒྱུན་ང་ཚོ་སྦྱིན་སྲེག་གི་རྫས་དེ་ཚོ་ལ་རུང་བ་བྱེད་ག་དེ་ཚོ་དེ་བྱེད་དགོས་དང་། ང་ཚོ་ཁ་སང་དེ་ན་བྱས་ན་དེ་ཐོན་སོང་། དེ་འདྲའི་རུང་བ་དེ་བྱས་ན་ཡིན་ན་མ་གཞི་ཁོ་ལ་མེ་འདྲ་བ་གཅིག་གིས་ཐུག་ཅིག་བྱས་པ་གཅིག་རིག་མི་འདུག་ཤོག་ཁ་ཤས་ཐུག་ཟིན་ད། འབྲུ་འདྲ་བ་དེ་འདྲ་ཅིག་ཕུང་པོ་སྤུངས་ཞུས་ན་ཕྱོགས་གཉིས་གསུམ་ལ་རིག་ན་མ་གཏོགས་གཅིག་གིས་ཕྱོགས་གཅིག་ལ་རིག་ན་འགྲིག་མ་རེད། འབྲུ་རེ་རེ་བཙུགས་ཚུལ་ལ་རིག་དགོས་ཀྱི་མ་རེད་ཟེར་སོང་། དེ་ཚོ་ད་ང་ཚོ་ནམ་རྒྱུན་ལག་ལེན་བསྟར་དུས་དགོས་ཡ་ཅིག་རེད་བ། ང་ཚོ་ནམ་རྒྱུན་གཅིག་ཐུག་ཐུག་ཐུག་ལ་མ་གཏོགས་གཅིག་མ་གཏོགས་བྱེད་ཀྱི་མི་འདུག་རུང་བ་བྱེད་དུས། དེ་གི་རྩ་བའི་ནང་ཐོན་སོང་། ཡ། དགེ་སློང་གི་རྩོད་པ་ཡང་ངོ་ཟེར། འདིར་རྗེན་པ་རྩོད་པ་གང་ཡིན་པ་དེའོ། འོ་དེ་དགེ་སློང་གི་རྩོད་ན་འགྲིག་མ་རེད་ཟེར་ཡ་དེ་ག་རེ་རེད་ཟེར་ན་རྗེན་པ་རེད་ཟེར་བ། འོ་དེ། འདིར་རྗེན་པ་རྩོད་པ་གང་ཡིན་པ་དེའོ། མི་ཉེ་བ་རྣམས་ཀྱིས་ནི་སུམ་ཆ་བངས་པ་ཉིད་ཀྱི་མདུན་རོལ་དུ་དེ་ཉིད་ཡིན་ནོ། མི་ཉེ་བ་ཟེར་དེ་དེ་མི་འདྲ། ང་ཚོ་སྙེབ་འགྲོ་ཟེར་སྦྱོར་བ། ཟེར་འགྲོ་ན་སྙེབ་ཚར་འདུག་ཟེར་སྦྱོར་བ། འོ་དེ་རེད། སྙེབ་མེད་མཁན་རྩོད་དགོས་རེད་ད། འོ་སྙེབ་མེད་མཁན་དེ་རྩོད་ན་ད་ཁོ་མ་སྙེབ་གོང་ལ་ཡ་ད་ཁོ་སུམ་ཆ་གཅིག་དཔེར་ན་སྙེབ་པ་ཡིན་ན་ཁོ་ག་ལེ་ག་ལེ་སྙེབ་འགྲོ་མ་སྡེབ་ཅིག་སྙེབ་འགྲོ་གི་མ་རེད་བ། འོ་ཁོས་སུམ་ཆ་གཅིག་མ་སྙེབ་ནང་ཚུད་རྩོད་ཟེར་ན་ཨ་ནི་རྗེན་རྩོད་རེད། ཨ་རེད། ལག་པའི་འདྲ་བོ་ཅིག་སྙེབ་སྟོན་མཁན་ཅིག་ཡོད་ན་ད་སྙེབ་སྟོན་མཁན་ཅིག་ལག་པའི་དེ་སྙེབ་སྟོན་ཡོད་ན་ཁོ་རྗེན་པ་རེད་བ། ཨོ་སྙེབ་ཚར་ནས་རྗེན་དེ་རྩོད་ན་རྗེན་རྩོད་ཟེར་མཁན་རིགས་མེད་པ་འདྲ། ཚར་ནས་ཁོས་རྗེན་པ་རྩོད་མཚམས་དེ་ག་རེ་ཟེར་ན་སྙེབ་ཡག་གི་དེ་ལ་བ་ཆ་གསུམ་དགོས་པ་ཡོད། ཨོ་ཆ་གསུམ་གི་ནང་རོལ་དེ་ལ་ནི་རྩོད་ཟེར་ན་རྗེན་རྩོད། འདི་མི་ཉེ་ཟེར་དེ་ཁོ་མི་ཉེ་བ་སྙེབ་མེད་པར་གྱི་སྦྱར་བ། ཉེ་བ་ཟེར་དེ་སྙེབ་ཐུག་གི་སྙེབ་དེ་རེད། མི་ཉེ་བ་རྣམས་ཀྱིས་ནི་སུམ་ཆ་བངས་པ་ཉིད་ཀྱི་མདུན་རོལ་དུ་དེ་ཉིད་ཡིན་ནོ། ཉེ་བ་རྣམས་ནི་ཁ་དོག་གྱུར་པའོ། ད་སྙེབ་ཟེར་མཁན་དེ། ཁ་དོག་གྱུར་པའོ་ཟེར་ད་ཁོའི་མདོག་པ་གྱུར་ཚར་ཟེར་གྱི་རེད། ཁོའི་མདོག་འདྲ་པོ་གྱུར་ཚར་ཟེར་ན་སྙེབ་པ་རེད། མདོག་འདྲ་པོ་གྱུར་མེད་ན་མ་སྙེབ་པ་རེད་ཟེར་བ་རེད། ཁོ་རང་ཟེར་འདྲ་བས་ན་ག་རེ་ནམ་རྒྱུན་ཁོ་རང་རང་མདོག་དེ་ག་རེ་བསྡད་ན་སྙེབ་མེད་རེད་བ། ཁུ་བ་རྣམས་ཀྱིས་ནི་ལན་གཉིས་བསྐོལ་བར་གྱུར་པ་ཉིད་ཡིན་ནོ། འདི་འདུག་ད། ང་ཚོ་འོ་མ་དེ་ཚོ་དགེ་སློང་གི་འོ་མ་དེ་ཚོ་བསྐོལ་ན་ལ་དེའི་ཁུངས་འགྲོ་གི་ཡོད་སོང་ཙང་ད་རྗེན་རྩོད། འོ་མ་དེ་རྗེན་པ་ཁུངས་བརྩི་གི་འདུག་བ། ཁུ་བ་ཟེར་ད་དེ་འཐུང་ཡག་གི་རེད། སླ་པོ་རེད་དེ་ཟེར་གི་རེད་བ། ད་འོ་མ་གཞན་དག་གི་དཔེར་ན་འོ་མ་འདྲ་པོ་དེ་ད་ང་ཚོ་ཁོ་ལ་སྙེབ་པ་དང་མ་སྙེབ་པ་གཉིས་བརྩི་དགོས་ཀྱི་རེད་བ། ཚལ་འདྲ་པོ་དེ་ཚོ་ནི་ཁོ་སྙེབ་མ་སྙེབ་ཟེར་གི་འདུག་ལོ་མ་མདོག་འགྱུར་འགྲོ་མ་འགྲོ་དེ་བརྩི་ཡག་ཅིག་འདུག་བ། འོ་མ་དེ་སྙེབ་པ་དང་མ་སྙེབ་ཚུལ་དེ་ག་པར་བརྩི་ཟེར་ན་ཁོ་ལན་གཉིས་བསྐོལ་ཚར་སོང་ན་ནི་སྙེབ་པ་རེད། ལན་གཉིས་བསྐོལ་མེད་ན་སྙེབ་པ་མ་རེད། ད་ཁོ་བསྐོལ་ཟེར་ན་དགེ་སློང་གིས་བསྐོལ་ཟེར་ན་རྗེན་རྩོད་ཁུངས་འགྲོ་གི་རེད། དེ་རེད་འདུག་དེ་འདྲ་ཟེར་ད་ཐང་ཉིད་དུ་བཏང་ནི་ཟེར་ཟེར་ར་ད་འོ་མ་བསྐོལ་དུས་འོ་མ་བཙོས་ཡ་ཡིན་པ་ད་ཟེར་ན། བཙོས་རེད། ཨོ་དེ་འདྲ་ཟེར་འདུག་དོ། ཁུ་བ་རྣམས་ཀྱིས་ནི་ལན་གཉིས་བསྐོལ་བར་གྱུར་པ་ཉིད་ཀྱང་ས་སོ། ཁོ་སྙེབ་པའི་ཚད་འདྲ་སྟེ། ལན་གཉིས་བསྐོལ་ཚར་སོང་ད་ཁོ་སྙེབ་པའི་ཁུངས་བཏང་གི་རེད། ལན་གཉིས་བསྐོལ་མེད་ན་མ་སྙེབ་པ་བརྩི་གི་ཡོད་རེད་བ། དེ་མ་སྙེབ་པ་ཡིན་ན་ད་ཁོ་བསྐོལ་བ་ཡིན་ན་རྗེན་རྩོད་ཀྱི་ཁུངས་དང་བརྩི་གི་ཡོད་རེད། རོགས་བྱེད་དགོས་ཡིན་ཟེར་རོ། ཡིན་ཟེར་རོ། དེ་གཅིག་པུ་ཟེར་ས་ཁི་སི་ཡི་རོགས་བྱེད་དེ། སྨན་ཕྱི་མ་དེ་ཚོར་ག་ས་ཆུ་རུང་བ་ཞིག་སེམས་ས། དེ་ད་ལྟའི་དེ་གཅིག་པུའི་ཁུངས་མ་རེད། སྨན་དུས་རུང་ཐུན་ཚོད་ཀྱི་སྨན་གྲངས་མ་རེད། འོ་མ་དེ་ཚོ་ཐུན་ཚོད་སྨན་གྲངས་རེད་བ། ངོ་བོ་སྟོང་པའི་བདག་ཉིད་དུ་གནས་པ་རེད་བ། དུས་རུང་ལས་བྱུང་བ་ཟེར་མཁན་དེ་རིགས་ཡོད་ཀྱི་རེད་བ། དེ་ཚོ་རོགས་བྱེད་དགོས་ཀྱི་རེད། མེས་རུང་བ་བྱེད་པ་ནི། མེས་རུང་བ་བྱེད་པ་ནི་ད། འོ་མ་རུང་བ། ཆུ་བསྙེན་རྫོགས་ཀྱི་དགེ་འདུན་རབ་ཅིག་ནི་དེ་གི་ཆུ་གི་ཆུ་ཚང་ཐོག་རེད། ཆུ་ཚང་གི་སྐབས་དང་འགྲིག་ཡོད་རེད། འགྲིག་ཡོད་འགྲིག་བསྙེན་རྫོགས་མེད་པའི་ཀུ་ཤ་སོགས་ཀྱི་སྐབས་སུ་ཐོག་རུང་ཟེར་སོང་འགྲིག་ཡོད་རེད་བ། སྨན་གཞི་ཕྱི་གསུམ། རུང་སྤྱོད་ཀྱི་ད་ལྟ་རུང་བ་ཟེར་ཚུལ་དེ་བཞི་བཤད་སོང་། རྨ་བྱུང་བཅས་པ་དང་རུང་སྤྱོད་ཟེར་ཚུལ་དེ་བཞི་འདུག་ད་རུང་སྤྱོད་ཀྱི་དེ་ག་ས་རུང་བ་ཟེར་ཚུལ་དེ། འོ་བྱས་ཙང་གི་བསྙེན་རྫོགས་མེད་པའི་བསྐོ་བཞག་སོགས་ཀྱིས་དོར་ཟེར་བ། དེ་ཁོ་ཆོས་ཀྱི་དོར་འདི་ག་ཡིན་ཟེར། རུང་བ་བྱས་ཚར་ད། རུང་བ་ལྔ་ཟེར་བྱས་ཚར་ནས། ཆུ་གཏོར་མ་ཟད་ཆུ་གང་བླུགས་བཞག་པ། དེ་ནས་འོ་མ་ན་དེ་འདྲ་ཆུ་ཅི་ཅི་ཅི་བྱས་ཏེ་དེ་སྔ་མ་སངས་རྒྱས་ཞལ་བཞུགས་དུས་ནས་ཡོད་ས་རེད། སངས་རྒྱས་ཀྱི་མྱང་འདས་ཀྱི་མདོ་ནང་དེ་རེ་གསུངས་བཞག་དཔེར་ན་ང་ཚོ་ཕ་དུས་ཀྱི་མཐའ་མཐའ་མཐའ་སོང་དུས་གང་ལྟར་ཆོས་དེ་ལ་དཔེ་སངས་རྒྱས་ཀྱི་ཆོས་དེ་ལ་དཔེ་སྙིང་པོ་མེད་པ་ཆགས་འགྲོ་རེད། དེ་དཔེ་དེ་ག་འདྲ་བཀོད་རེད་ཟེར་ན། དཔེར་ན་ད་གྲོང་གསེབ་འདྲ་པོ་གཅིག་གི་ནང་ལ་དང་པོ་འོ་མ། འོ་མ་དེ་བྱས། ད་དེའི་འོ་མ་དེ་ཁོ་ནས་ཕར་འགྲོ་ནས་གྲོང་ད་ཁང་པ་འདྲ་པོ་དེ་འདྲ་གྲོང་དེ་འདྲ་ཡི་ནང་སླེབས་སོང་ན་དེ་ལ་བཙོངས་ནས་ཨ་ནི་དེ་ཡི་ཆུ་གཅིག་སྤྲད་ཀྱི་རེད། ད་དེའི་ཆུ་དེ་སྤྲད་ནས་དེ་ནས་ཕར་འགྲོ་ནས་ཡང་བསྐྱར་དེ་ལ་ཆད་ཙམ་ཅིག་ནས་ཁོ་ནས་ཡང་བསྐྱར་ཁོས་ཆུ་གཅིག་སྤྲད་ཀྱི་རེད། དེ་ནས་ཕར་ཁྲོམ་ད་ག་རེ་ཁྲོམ་ས་འདིར་ཞིམ་པོ་དེ་ནས་ཡོང་རེ་ཆ་ཚ་བྱུང་ར། ང་ད་དེ་ལས་དེ་དེའི་ཆུ་གཅིག་སྤྲད་ཀྱི་རེད། མཐར་ཐུག་མཐར་ཐུག་ད་དེ་འདྲ་གི་འོ་མ་དེ་ལ་ནི་འོ་མའི་སྙིང་པོ་ཅི་ཡང་མེད། དེ་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་དེ་ལ་ཕར་ཁ་ཅིག་གིས་དེར་གོམ་པ་འདྲ་ཅིག་འདྲེན་སྣོན་པ་རྒྱབ་སྣོན་པ་རྒྱབ་སྣོན་པ་རྒྱབ་ནས་མཐའ་མ་དེ་ལ་ནི་སྙིང་པོ་ཅི་ཡང་མེད། དེ་འདྲ་རེད་འགྲོ་གི་ཡོད་ཟེར་བ། སྔོན་མ་ང་ཚོ་སངས་རྒྱས་ཞལ་བཞུགས་དུས་ད་སངས་རྒྱས་ཆོས་གསུང་བ་ཙམ་གྱིས་རྒྱུན་ཞུགས་འབྲས་བུ་ལྟ་བུ་རེད། དགྲ་བཅོམ་པའི་འབྲས་བུ་ལྟ་བུ་ཅིག་ཅིག་ཟེར་བསྡད་ཡ་དེ། དངོས་གནས་ཁོ་དེ་དུས་ནུས་པ་དེ་ཁོ་རང་ཆ་ཚང་ཡོད་ཟེར་བ། ཨ་ནི་ཅུང་ཟད་མ་ལྷོད་དེ་ཅིག་གོམ་པ་འདྲེན་སྟངས་མ་རེད་ཡིན་ན་ཅིག་ཅིག་ཟེར་སླར་སླར་འགྲོ་གི་ཡོད་ཟེར་ད། འདུག་བ་དེ་ས་གཅིག་གི་འགྲེལ་པ་ཙམ་གཅིག་གི་འགྲེལ་པ་ཙམ་ཞིབ་ཙམ་མང་པོ་སླེབས་ཡོང་འདུག་ཨ་ནི་དེ་འདྲ་གསུངས་བཞག་དེ་མྱང་འདས་མདོ་ནང་ལ་འདུག་སྟེ། ཨོ་དེ་དུས་ངོ་མ་དེ་ཁྲིད་ཁྲིད་ཡོད་ས་རེད། དེ་ངས་ནི་དྲན་དྲན་དེ་འདྲ་འདུག་སྟེ། དེ་ཡང་བདེན་པ་རེད་བསམ་སོང་ངས། དེ་བདེན་པ་རེད་རེད་བ་ད། མི་གང་གིས་ཆོས་བྱེད་ཅིག་གོམ་པ་ཅིག་འདྲེན་ཡང་ཡོད་དེ་ཡི་དེ་ཡི་གོམ་པ་ཅིག་འདྲེན་སོ་སོའི་སྣོན་པའི་གང་ག་རྒྱབ་དེ་རོ་ད་ཕ་གི་གོམ་པ་ལྟེ་བ་དེ་རེད་ཡིན་མ་ཧ་གོ་མ་རོ་དེ། ཚིག་ཕར་ཚིག་ཁ་ཤས་གཟབ་བཤད་གཟབ་གཟབ་ཅིག་རྒྱག་ཡིན་མ་ད། སྙིང་མ་ཙམ་ཞིག་དེ་འདྲ་པོ་ཅིག་རེད་རེད་དེ་རོ་དེ་འགྱོ། དེ་ལས་དེ་བཅུ་བཅུ་དང་བཅུ་བཅུ་དང་དེ་འདྲ་ཅིག་རེད་འགྲིག་འདུག་ད་ང་ཚོས་གར་སོ་སོ་ཡང་འདི། ཨོ་མིས་རུང་བ་བྱས་པ་ནི་མ་བཙོས་པ་མ་ཡིན་ནོ་ཟེར་ད། རེད་རེད། ད་མེ་གིས་རུང་བ་བྱས་ཚར་བ་ཡིན། མེ་གིས་རུང་བ་བྱས་ཚར་སོང་ད་ག་ནས་རྗེན་བཙོས་འགྲོ་གི་མ་རེད། ཁོ་བཙོས་པའི་ཁོངས་འགྲོ་གི་རེད། མ་བཙོས་པ་མ་རེད། ཨ་རེད། དངོས་གནས་བྱས་ན་བཙོས་དང་བཙོས་ཡོད་མ་རེད་དེ། ད་ཁོ་རུང་བ་བྱས་དེ་གི་མ་བཙོས་ག་ས། རྗེན་པ་མ་ཡིན་པའི་གི་ད་དེ་འདྲ་ཞིག་གྲུབ་ཚར་བ། བྱེ་རེ་འདྲ་ཞིག་གྲུབ་ཚར་བ། དེ་རེད་ཨ། མིས་རུང་བ་བྱས་པ་ནི། བཙོས་པ་མ་ཡིན་མ་ཡིན་ནོ་ཟེར་ཏེ་ད་ག་འདི་བཙོས་པའི་ཁུངས་རེད་ཟེར་ཡོད་རེད་བ། དེ་བཙོས་ན་དེ་ནི་རྗེན་བཙོས་ཡོད་མ་རེད་ཟེར་ཡོད་རེད་བ། ད་ཅི་འོ་མ་ལན་གཉིས་བསྐོལ་ཚར་གི་དེ་ཡང་བསྐྱར་བསྐོལ་ན། རྗེན་བཙོས་ཀྱི་ཁུངས་འགྲོ་གི་མི་འདུག་བ། དེ་རེད། འདུག་པས་འགྲུབ་པ་ཉིད་སྐྱེ་བ་ལ་རག་ལས་པ་ནི་མ་རློན་པ་ཉིད་མ་ཡིན་ནོ། ད་འདི་རྙོག་དྲ་ཅན་འདི་དང་། འདུག་པས་འགྲུབ་པ་ཉིད་སྐྱེ་བ་ལ་རག་ལས་པ་ནི་མ་རློན་པ་ཉིད་མ་ཡིན་ནོ། ཡ་ལ་དེ་ག་རེ་ཟེར་ན། མཚམས་གཅིག་གི་ནང་ན་ས་རེད། མཚམས་གཅིག་གི་ནང་ན་གཞི། གཞི་ཡི་འདུག་གནས་ལོགས་གཅིག་ན་ཡོད་ཅིང་། མཚམས་གཅིག་གི་ནང་ན་གཞི་ཡི་འདུག་གནས་ལོགས་གཅིག་ན་ཡོད་ཅིང་། དེའི་ཕྱི་རོལ་ན་གང་ཁྱིམ་བདག་ཡོད་ལ། དགེ་འདུན་གྱི་སྐྱེ་ས་རེ་གཞི་འདུག་གནས་སུ་བྱས། རེ་ཁང་ཁྱིམ་དུ་བྱས་པ་ལས། གལ་ཏེ་གཞི་འདུག་གནས་སུ་སྐྱེ་ས་བྱེད་པའི་ཚེ། གཞི་འདུག་གནས་སུ་སྐྱེ་ས་བྱེད་པའི་ཚེ། ཁང་ཁྱིམ་ན་གནས་པ་དེ་དག་ཀྱང་དེར་ཟས་ཀྱི་ཕྱིར་འོང་བས། དེའི་ཚེ་གཞི་འདུག་གནས་པ་དག་གིས་གཞི་འདུག་གནས་དེར་ཟས་ཀྱི་ཕྱིར་འོང་བར་བྱ་བ་ཉིད་དུ་གནས་པ། མཚམས་ཀྱི་ནང་ན་འཁོད་པའི་དགེ་སློང་ཁང་ཁྱིམ་ན་གནས་པ་དག་ཀྱང་འོངས་སམ་ཞེས་འདྲི་བར་བྱ་སྟེ་ཟེར། ད་འདི་ཅིག་ངོ་མ་འདྲ་ཨ་ལེ། དཔེར་ན་དགེ་འདུན་དེ་དཔེར་ན་དགེ་འདུན་དེ་ལ་ང་ཚོ་མི་ལ་བཞུགས་ས་དེ་ཕྱོགས་གཉིས་ཀྱི་ཨ་རེ། གཞི་ཟེར་དེ་ད་འདི་གཙོ་བོ་དེ་ཡིན་འདྲ། དགེ་འདུན་གྱི་གནས་ཁང་ཁོ་རང་ནང་བསྟན་གྱི་ང་ཚོ་ནམ་རྒྱུན་ནས་བོད་མི་ ག་ས་བྱིས་འབྱོར་ཟེར་ཅིག་ཟེར་དོ། གཞིས་ལུས་ཟེར་དུས། ང་ཚོ་བོད་མི་ཚོ་གཞིས་ལུས་ཟེར་དུས་ནམ་རྒྱུན་བོད་སོ་སོའི་གི་གནས་ལྟེ་བ་དེ་ག་དེ་ལ་གཞིས་ཟེར་ག་འདུག་དེ་ལ་ལོག་ཟེར་ག་དེ་ལ་བྱེས་པ་ཟེར་གི་འདུག་བ། དེ་ནང་བཞིན་གྱི་དགེ་འདུན་གྱི་གནས་དེ་ལ་ཁོ་རང་དགེ་འདུན་གྱི་གཙུག་ལག་ཁང་ཡིན་ན་ལྟེ་བ་དེ་ལ་བསྡད་མཁན་ཅིག་དང་དེ་ལས་གཞན་གནས་ཁང་རུ་དེ་འདྲ་ཡར་བསྡད་མཁན་གཉིས་ཡོང་གི་རེད་བ། དེ་གཉིས་ཡོད་ཙང་ད་ཟས་ཟ་རོགས་ཟེར་ན་ད་དེ་ཚོ་གཅིག་ཕར་འགྲོ་གི་རེད། གཅིག་ཤོས་ཚུར་ཡོང་གི་རེད་ཟེར་ན། ཨ་རེད། ད་འདི་གི་དེའི་དོན་དག་བཤད་ཀྱི་འདུག་ཟེར་ན། དེ་དག་གིས་འོང་བ་ཉིད་མ་ཁྲིད་པ་ཟ་ན། བསླབ་པའི་གཞི་འདི་ལས་འདའ་བའི་ཕྱིར་ཡིན་པས་ཉེས་བྱས་སུ་འགྱུར་ཏེ། དེ་དོན་གཅིག་གཏའ་མ་དང་གཅིག་པ་ཆགས་སོང་། ཨ་རེད། ཕྱི་ལོགས་ཀྱི་དེ་ནང་ལོགས་ཡོང་དགོས་འདྲ། ནང་ལོགས་དེ་ཕྱི་ལོགས་ཡོང་དགོས་འདྲ་འདྲ། ད་གང་ལྟར་དེ་ཡོང་དགོས་དང་མ་དགོས་སྐད་ཆ་མ་དྲིས་ཅིག་ཟ་སོང་ན་ད་ཅིག་དེ་འདུས་ས་འདུས་ཤིང་ཟ་བའི་གི་ལྟུང་བའི་གི་ཕྱིར་ཡིན་ཟེར་སོང་ཨ། ཉེས་བྱས་སུ་འགྱུར་ཏེ། འདུས་ཤིང་ཟ་བ་བཏང་སྙོམས་སུ་འཇོག་པའི་ཕྱིར་རོ། ཁང་ཁྱིམ་པ་དག་གིས་མ་ཁྲིད་པ་ཟ་ན་ལྟུང་བྱེད་དུ་འགྱུར། ད་ཁོ་གཉིས་གཉིས་ཁྱད་པར་འདུག་ནང་ལོགས་གཞིར་སྡོད་མཁན་དེ་གིས་མ་ཁྲིད་པ་ཞིག་ནི་ཟ་སོང་ན་ཕྱིར་ཡིན། ཕྱི་ལོགས་དེ་གིས་རེད་བ། ཕྱི་ལོགས་ཀྱི་ཁང་ཁྱིམ་ན་བསྡད་མཁན་དེ་གིས་ནང་ལོགས་ཀྱི་དེ་ཚུར་ཡོང་གི་རེད་ཟེར་མ་ཁྲིད་པ་ཟ་སོང་ན་ལྟུང་བྱེད་ཡིན་ཟེར་འདུག་དེ་ཁྱད་པར་ག་རེ་ཡིན་ད། རེད་བ། གང་ལྟར་ཁོ་གཉིས་གཉིས་མི་འདུག་གནས་ཐ་དད་པ་གཉིས་བསྡད། ད་ཟས་དེ་མཉམ་དུ་ཟ་དགོས་ཀྱི་ཡོད་ན། ནང་ལ་བསྡད་མཁན་དེ་གིས་ཕྱི་ལོགས་དེ་ཡོང་གི་རེད་ཟེར་མ་ཁྲིད་པ་ཟ་སོང་ན་ལྟུང་བ་ཕྱིར་ཡིན། ཕྱི་ལོགས་བསྡད་མཁན་དེ་གིས་ནང་གི་དེ་ཕྱི་ལོགས་ཟས་ཟ་ཕྱིར་པ་ཡོང་གི་རེད་ཟེར་མ་ཁྲིད་པ་ཟ་སོང་ན་ལྟུང་བྱེད་ཡིན་ཟེར། དེ་ག་རེ་གཙོ་བོ་དེ་ད་གཞིར་སྡོད་མཁན་དེ་གཙོ་ཆེ་དེ་མིན་འགྲོ། དགེ་སློང་དེ་རིགས་ཡོད་ར། ང་ཚོ་ན་དགེ་སློང་གཉུག་མ་གནས་པ་ཟེར་དེ་ཚུལ་དེ་རིགས་ཡོད་རེད། ཕྱི་ལོགས་དེ་གློ་བུར་བ་ཟེར་བ་ཞིག་རེད་འགྲོ་བ། གློ་བུར་བ་དང་གཉུག་མ་བ་ཟེར་ན་གཉུག་མ་བ་གཙོ་ཆེ་ཡིན་ཟེར་བ། དེ་ཟེར་རེད། དཔེར་ན་ང་ཚོ་གསོ་སྦྱོང་གི་གཞིའི་སྐབས་སུ་ག་རེ་བཤད་ཡོད་རེད་ཡ། དགེ་སློང་དཔེར་ན་དགེ་སློང་ཚེས་གྲངས་ནོར་ནས་རེད་བ། ཚེས་གྲངས་ནོར་ནས་གཅིག་དེ་རིང་ཚེས་པ་15ཡིན་ཟེར། གཅིག་གི་ཚེས་པ་14ཡིན་ཟེར་ནས་གསོ་སྦྱོང་བྱེད་པའི་དུས་མ་རེད་ཟེར། ཁོ་གཉིས་གཉིས་པོ་མི་མཐུན་པ་གཉིས་བྱུང་སོང་ན། ཨ་ནི་དགེ་སློང་གཉུག་མ་གནས་པ་གི་ག་རེ་ཟེར་ན་དེ་དེར་ཆ་བཞག་དགོས་རེད་ཟེར་བ། འོ་དེ་ཟེར་རོགས། དེ་ཡིན་ཙང་དེ་ནང་བཞིན་གྱི་མི་འདྲ་སྟེ། འདུས་ཤིང་ཟ་བ་བཏང་སྙོམས་ཉེས་འགྱུར་ཞེས་གསུངས་པ་གསུངས་སོ། ད་འདི་གི་རྩ་བའི་ཚིག་འགྲེལ་ལ་ཇི་བས་མ་བཟོ་ཡ་འདི་ག་རེ་ཡིན། འདུག་པས་འགྲུབ་པ་ཉིད་སྐྱེ་བ་ལ་རག་ལས་པ་ནི་མ་ནོར་བ་ཉིད་མ་ཡིན་ནོ། བྱས་ཙང་ཡང་ཁོ་མ་རྩོད་པའི་ཁུངས་མ་རེད་ཟེར་རེད། དེ་འདྲ་ཡིན་ཙང་རུང་བ་མ་བྱས་པ་བྱས་ནས་རུང་བ་རྩོད་ཆོག་མ་རེད་ཟེར། ད་དེ་ནི་ད་འདི་དེ། ད་འདི་དེ་གི་ཚིག་འགྲེལ་འདི་ཡིན་འདྲ། ཤིང་ཏོག་ལ་སོགས་པ་ཟེར། ཤིང་ཏོག་ལ་སོགས་པ་རུང་བའི་ས་ན་འདུག་པ་ཟེར། ད་དེ་ལྟར་རྩ་བ་ཚིག་འདི་འདྲ། ཤིང་ཏོག་ལ་སོགས་པ་རུང་བའི་ས་ན་འདུག་པ། དེ་ཡི་རུང་བའི་ས་དེར། འགྲུབ་པ་ཉིད་རུང་བ་མིན་པས། རུང་བ་མིན་པའི་ས་ན་འདུག་པ་སྡོང་པོ་ལྟ་བུ་རང་གི་སྐྱེ་བའི་རྒྱུན་ལ་རག་ལས་པ་ནི་ཞག་མ་ལོན་པ་ཉིད་མིན་ཏེ། མིན་ཏེ། སྐྱེ་བའི་རྒྱུན་རུང་བའི་ས་ནས་འབྱུང་བའི་དབང་གིས་གྲུབ་པའི་ཕྱིར་རོ། ད་དེ་འདི་ཡིན་པ་འདྲ། འོ་ང་ཚོ་ཞག་ལོན་ཟེར་གྱི་ཡོད་པ། ཞག་ལོན་དེ་གི་འཕྲོས་དོན་ཡིན་པ་འདྲ། དཔེར་ན་ཞག་ལོན་ཟེར་ཡག་གི་གནས་དེ་དཔེར་ན། ད་དངོས་པོ་ཡོད་རེད་པ། དངོས་པོ་ཅིག་ཡོད་རེད་པ། དཔེར་ན་ང་ཚོ་ཚལ་འདྲ་པོ་ཅིག་ཡིན་ན། དཔེར་ན་ཚལ་དེ་ཕར་ད་མོན་གྷོ་འདྲ་པོ་ཞིང་ཁ་འདྲ་པོ་ཅིག་སྐྱེས་པ་ཡིན་ན། ཁོ་རང་འབྱུང་ས་གི་གནས་དེ་དེ་ཞིང་ཁ་འདྲ་པོ་དེ་རེད་དུས་ཨ་རེད། ད་དེ་འབྱུང་བའི་གནས་དེ་དེ་བྱས་ནས་ད་འབྱུང་བའི་གནས་མ་ཡིན་པ་ད་འདུག་པ། ང་ཚོ་ཁང་པ་འདྲ་པོ་ཅིག་ནས་བཞག་གི་ཡིན་ན། ཨ་ནི་ཁོ་གཅིག་པུ་ཞག་ལོན་མ་རེད་པའི་སྐྱོན་ཡོད་རེད་ཟེར་ན། དེ་ཞག་ལོན་མ་ཡིན་པ་རེད་གི་མ་རེད། ཞག་ལོན་རེད་གི་རེད། རེད་པ། འབྱུང་བའི་གནས་ཟེར་ཁོ་རང་དང་པོ་འབྱུང་ས་གི་སྐྱེ་ས་འདྲ་པོ་ཅིག་ཡོད་རེད་པ། འོ་དེ་བྱས། ཁོ་སྐྱེ་ས་གི་ས་དེ་ནས་ཁོ་ནི་སྐྱེ་ས་མ་ཡིན་པའི་ས་ཅིག་ལ་ཁོ་ནི་ཞག་ལོན་བྱས་ནས་ཞག་ལོན་མ་ཡིན་པ་རེད་ཐུབ་མ་རེད། དེ་འདྲ། ཨ་རེད། འདུག་པས་འགྲུབ་པ་ཉིད་སྐྱེ་བ་ལ་རག་ལས་པ་ནི་མ་ལོན་པ་ཉིད་མ་ཡིན་ས། མ་ལོན་མ་ཡིན་ས་དེ་ཞག་ལོན་མ་ཡིན་པ་རེད་མ་རེད། ཞག་ལོན་བྱས་ས་དེ་ཡིན་ན་མ་གཅིག་ཁོ་འབྱུང་ས་དེ་ག་རང་ལ་ཞག་ལོན་བྱེད་དགོས་རེད་ཟེར་ན། འོ་དེ་དགོས་ཀྱི་མ་རེད། ཨ་རེད། འབྱུང་ས་དེ་ལས་གནས་གཞན་དག་ཅིག་ལ་ཡ་ཞག་ལོན་བྱས་ན་ཞག་ལོན་འགྲོ་དགོས་རེད། དེ་འདྲ། སྣོད་ཕྱོགས་གཅིག་ན་འདུག་ན་དེས་ཀྱང་ས་དེར་རྩོད་པ་ཉིད་ཡིན་ནོ། སྣོད་ཕྱོགས་གཅིག་ན་འདུག་ན་དེས་ཀྱང་ས་དེར་རྩོད་པ་ཉིད་ཡིན་ནོ། ཡང་ན་དེ་ག་རེ་ཟེར་འདུག་རྩོད་པ་བྱེད་པ་ཕྱི་རོལ་ན་འདུག་ཀྱང་། ཨ་རེ། རྩོད་པ་བྱེད་པ་ཕྱི་རོལ་ན་འདུག་ཀྱང་རྫས་དང་བཅས་པའི་སྣོད་མཚམས་ནང་གི་ཕྱོགས་ན་འདུག་ན་དེས་ཀྱང་རྫས་མཚམས་ནང་དེར་རྩོད་པ་ཉིད་ཡིན་ནོ། ད་དེ་རེད་ཤག་དཔེར་ན་བཙོང་མཁན་གྱི་དགེ་སློང་དེ་རེད་བ། སྦྱིན་པ་བཙོང་མཁན་དགེ་སློང་ཁོ་རང་ཕྱི་ལོགས་དེ་བསྡད། ནང་ལོགས་མེ་དང་རྩོད་པ་ཡིན་ན་ཡང་བ་དེ་འགྲོ་གི་རེད། སྦྱིན་རྩོད་འགྲོ་གི་རེད། སྦྱིན་རྩོད་འགྲོ་བ་ལ་ཡིན་ན་མ་གཞི་ཁོ་རང་བཙོང་ས་དེ་གནས་དེ་ལ་ཡང་བཙོང་མཁན་གང་ཟག་དེ་དང་བཙོང་ས་རྩོད་རྒྱུ་གཉིས་དེ་མཉམ་དུ་ཡོད་དགོས་ཀྱི་མ་རེད། རེད་སོང་། རྩོད་པ་བྱེད་པ་ཟེར་མཁན་དེ་བཙོང་མཁན་དགེ་སློང་དེར་གོ་དགོས། དེ་ག་རེ་རྩོད་པ་བྱེད་པ་ཟེར་ཏེ། འོ་འོ་འོ་དེ་འགྲོ་གི་རེད། ཡིན་ན་མི་ཞིག་གིས་ད་ཁོ་མཉམ་དུ་མཚམས་གཅིག་ན་ཡོད་དགོས་མ་རེད་ཟེར་བ། དེ་དགོས་མ་རེད་བ། ད་དགེ་སློང་གིས་སོ་སོའི་མ་བཙོངས་ན་གཞན་བཙོང་ཆོག་ན་སྦྱིན་རྩོད་རག་གི་ཡོད་མ་རེད། རེད་བ། དགེ་སློང་གཞན་ཞིག་ལ་བཙོང་ཆོག་ན། རྩོད་པ་བྱེད་པ་དེ་ན་འདུག་པ་ཉིད་ཀྱིས་ནི་མི་འགྱུར་རོ། རྩོད་པ་བྱེད་པ་དེ་དེ་ན་འདུག་པ་ཉིད་ཀྱིས་ནི་མི་འགྱུར་རོ། མེ་ནི་སྣོད་མ་ཡིན་པ་ཉིད་མ་ཡིན་ནོ། དེ་ག་རེ་ཡོད་ཟེར་ན། རྫས་ཀྱི་ཕྱོགས་ན་འདུག་ན། རྫས་རུང་བའི་ས་ན་འདུག་ན་རྩོད་པ་བྱེད་པ་མི་རུང་བའི་ས་དེ་ན་འདུག་པ་ཉིད་ཀྱིས་ནི་རྫས་མི་རུང་བའི་སར་རྩོད་པར་མི་འགྱུར་རོ། མེ་དག་གི་སྣོད་དང་འདྲ་བ་མིན་པ་ཉིད་མིན་པས་མཚམས་ནང་ན་འདུག་པའི་མེ་མ་དག་གི་སྟེང་དུ་རྫས་རྩོད་པ་ནི་མཚམས་ནང་དུ་རྩོད་པ་ཡིན་ནོ། མེ་དག་ནི་སྣོད་དང་འདྲ་བ་མིན་པ། མེ་དག་ནི་སྣོད་དང་འདྲ་བ་མིན་པ་ཉིད་མིན་པས། མཚམས་ནང་ན་འདུག་པའི་མེ་དག་གི་སྟེང་དུ་རྫས་རྩོད་པ་ནི། རྩོད་པ་ནི། མཚམས་ནང་དུ་རྩོད་པ་ཡིན་ནོ། བཙོང་ས་དེ་ཡིན་ན་མ་གཞི་སྣོད་ཆས་འདྲ་པོ་ཅིག་ནང་ལ་བཙོང་དགོས་རེད་ཟེར་ན་དེ་བཙོང་དགོས་མ་རེད། དཔེར་ན་མེ་གི་སྒང་ལ་ཡ་ཅི་ད་ཅིག་སྲེག་ཡ་དེ་འདྲ་ཡོད་རེད་བ། གཅིན་པ་སྲེག་ཡ་ཡོད་རེད་བ། འོ་དེ་སྲེག་པ་དེ་ད་ཁོ་སྣོད་ཀྱི་ནང་བཙོང་བ་དང་ད་གཅིག་པ་རེད། ཨ་རེད། མེ་ནི་སྣོད་མ་ཡིན་པ་ཉིད་མ་ཡིན་ནོ་ཟེར་ཏེ། དངོས་གནས་བྱས་ན་ད་ཁོ་སྣོད་ད་ཆ་མ་རེད་བ། སྣོད་མ་རེད་དེ་ད་མེ་གི་སྒང་ལ་སྲེག་སོང་ན་ཡང་སྣོད་ཀྱི་ནང་ལ་བཙོང་བ་དང་ཁྱད་མེད། འོ་དེ་རེད། མ་ཡིན་ནོ། དེ་ལས་ཆུང་བ་དང་བྱུང་བ་དག་ནི་དེ་ཉིད་མ་ཡིན་ནོ། དེ་ལས་ཆུང་བ་ཟེར་མཁན་དེ་དེ་རེད་བཞག་ང་ཚོ་མེ་དེ་འདྲ་ཡ་མེ་ལྕེ་འབར་ནས་བར་སྣང་ལ་མེ་ལྕེ་འབར་བ་དེ་འདྲ་ཡོང་རེད་བ། འོ་དེ་ཚོ་ལ་ཡང་ཅིག་གཅིན་པ་རིགས་འདྲ་པོ་དེ་ཁོ་ལ་བར་སྣང་ལ་ཐུག་དེ་གི་མེ་དེ་ཚོ་ལ་ཡང་གཅིན་པ་འདྲ་པོ་དེ་ཚོ་འཕྲད་པ་དེ་འདྲ་བྱས་སོང་ན་དེ་ཡང་རྩོད་པ་འགྲོ་གི་མ་རེད། ཁོ་པའི་ནང་ག་ལ་མཚམས་ཀྱི་ཐ་སྙད་མེད་རེད་བ། ཨ་རེད། དེ་ལས་ཆུང་བ་ཟེར་ཏེ། མེ་ལྕེ་དེ་ཚོ་བཞག་འདུག་ཉེ་འཁོར་ནི་གནས་ཡིན་ནོ་ཟེར། ད་ལྟ་ཅིག་གིས་ཞང་བློན་དང་རྗེ་བཙུན་དང་ཅིག་བཙོང་ས་དེ་ཅིག་གང་ལྟར་གནས་མ་ཡིན་པ་ལ་རྩོད་པ་ཟེར་འདུག་གནས་མ་ཡིན་པ་ལ་ཞག་པོ་བཞག་པ་ཟེར་ཅིག་ཡོད་རེད་བ། དེ་གནས་དེ་ག་རེ་བཞག་གི་རེད། གནས་དེ་ག་རེ་བཞག་གི་ཟེར་ན་གནས་དེ་ཉེ་འཁོར་དེ་བཞག་གི་རེད། ཉེ་འཁོར། ད་ནི་ཉེ་འཁོར་ཟེར་ག་ཟེར་ན་འདོམ་གང་ངོ་། འདི་འདོམ་གང་ངོ་ཟེར་དེ་ཚོད་ཟིག་ཡོད་ད། དཔེར་ན་ང་རང་གི་ཁང་པ་འདི་ཡིན་ན་དེ་གི་ཕྱི་རོལ་ཉེ་འཁོར་འདོམ་གང་དང་ཟེར་དེ་ཕྱི་ལོགས་ཀྱི་རྩིག་པའི་མཐའ་ནས་ཕར་འཇལ་བའི་དེ་ཡོད་རེད་བ། འདོམ་གང་ཡོད་རེད་བ། འོ་དེ་ཚུན་ཆད་གང་ག་དེ་མཚམས་རེད། ནམ་རྒྱུན་ང་ཚོ་གསོ་སྦྱོང་བྱེད་དུས་དེ་ཡིན་ཟེར་བ། ཕྱི་རོལ་ཉེ་འཁོར་འདོམ་གང་དང་བཅས་པ་ཟེར་གྱི་འདུག་ཚོགས་ཆེན་ནང་ལ་ད་གསོ་སྦྱོང་བྱེད་ཡོང་དུས་གསོ་སྦྱོང་བྱེད་པའི་གི་ད་མཚམས་དེ་ག་རེ་རེད་ཟེར་ན། ཚོགས་ཆེན་གྱི་དེ་རྩིག་པའི་རྒྱབ་ལོགས་ཀྱི་འདོམ་པ་གང་དེ་དེ་ནང་ལོགས་ཡིན་ཟེར་དགོས་ཀྱི་འདུག་འདོམ་གང་ངོ་། སྟེང་དུ་ནམ་མཁའ་ལ་སླེབས་པ་མན་ཆད་དོ། ད་ཕར་རྒྱང་རིང་དུ་འདྲ་སྟེ་མཚམས་ཡིན་མིན་དེ་ག་བ་བརྩིས་ཟེར་ན་ཕྱི་རོལ་གྱི་རྩིག་པའི་འདོམ་གང་ཡིན་ཞེས་བརྩི་གི་ཡོད་ན་ནི་ཡར་མར་དུ་མཚམས་ག་བ་བརྩི་དགོས་ཟེར་ན་སོ་སོ་གི་དཔེར་ན་ཐོག་མེད་ན། ཐོག་ཡོད་ན་ཐོག་དེ་མན་ཆད་རེད་འགྲོ་བ། ཁང་པ་འདྲ་པོ་ཅིག་ཐོག་ཡོད་པ་ཡིན་ན་ཐོག་དེ་མན་ཆད་དེ་མཚམས་རེད་འགྲོ། ཐོག་མེད་ན་སོ་སོའི་མགོ་གི་ཡར་ག་པར་སླེབས་ཀྱི་ཡོད་ན་དེའི་ཚོད་ཅིག་མཚམས་རེད། རང་མགོ་ཡར་ཡན་ཆད་འདེབས་པ་དེ་མཚམས་མ་རེད་ཟེར། ར། སྟེང་དུ་ནམ་མཁའ་ལ་སླེབས་པ་མན་ཆད་དོ་ཟེར་ཏེ། རེད་པ། ད་མཚམས་དེར་ཡར་མར་ད་དེ་ཡར་ཕར་ཚུར་གཉིས།